རྩོམ་རིག་གི་གཞུང་ལུགས་ནས་དེ། རྩོམ་རིག་མཐའ་དཔྱད་དེ། རྩོམ་རིག་མཐའ་དཔྱད་ཀྱི་ནང་དོན་གནད་བསྡུས་བྱས་ན། རྩོམ་རིག་མཐའ་དཔྱད་ནི་རྩོམ་རིག་གི་རིག་པའི་རྩོམ་རིག་རིག་པའི་གི་ལས་ཀ་ཅིག་རེད། ནང་སྒོས་སུ་རྩོམ་རིག་བསྟན་བཅོས་དངོས་གནས་ལ་མཆན་འགྲེལ་ཐོག་ལ་ཡིན་ན་རེད། ཞིབ་འཇུག་གི་གདེང་འཇོག་བྱེད་ཡག་གི་རིག་པའི་ལས་ཀ་ཁྱད་པར་བ་ཅིག་དང་དམིགས་བསལ་བ་ཅིག་རེད། འདི་གིས་རྩོམ་རིག་གི་སྤྱི་ཚོགས་ཀྱི་ནུས་པ་མངོན་པ་འདོན་ཡག་དང་། ཨ་ནི་རྒྱ་ཆེན་པོ་སྤེལ་ཡག་དང་། རྩོམ་རིག་གི་ལས་དོན་དར་རྒྱས་དང་གོང་འཕེལ་གཏོང་ཡག་ལ་མཐུན་རྐྱེན་གྱི་རྟགས་ཆེ་ཤོས་དེ་འདི་ཆགས་བསྡད་ཡོད་པ་ཡིན་ཙང་ནི། ས་བཅད་འདི་རྩོམ་རིག་མཐའ་དཔྱད་ཀྱི་ངོ་བོ་དང་། རྩོམ་རིག་མཐའ་དཔྱད་ལས་འགན་བཅས་རྩོམ་རིག་གི་ཚད་གཞི་གི་མཐའ་བཞི་གསུམ་དེ་འདི་ནང་རྒྱས་པ་བཤད་ཡོད་རེད། དེ་དོན་དག་མི་འདུག་དེ་ནས་རྩོམ་རིག་ཟེར་མཁན་དེ་ཡི་གཞུང་ལུགས་འབྲི་ཡོང་དུས་སྐབས་ལ་གྲུབ་ཆ་གསུམ་གྱི་ཐོག་ནས་བྲིས་པ་རེད། དང་པོ་རྩོམ་པ་པོ། གཉིས་པ་ཀློག་པ་པོ། གསུམ་པ་དཔྱད་བརྗོད་པ། དེ་ཆ་ལག་ཟེར་ཏེ། ཨ་ནི་རྩོམ་རིག་སུ་ཚོགས་པ། རྩོམ་རིག་སྤྱི་ཚོགས་ལ་ཤུགས་རྐྱེན་སྤྲད་པ་ལ་ཆ་རྐྱེན་དེ་ཚོ་མེད་མི་རུང་བ་རེད། དང་པོ་དེ་རྩོམ་པ་པོ་བྱས། གཉིས་པ་དེ་ཀློག་པ་པོ་བྱས། གསུམ་པ་དེ་དཔྱད་བརྗོད་པ་ཡིན་ས་རེད་བ། ཆ་ལག་དེ་གསུམ་གྱི་ནང་ལོགས་ནས་ཆ་ལག་དང་པོ་དེ་བཤད་ཚར། རྩོམ་པ་པོ་དེ་གི་རྩོམ་སྒྲིག་བཤད་ཚར། གཉིས་པ་ཀློག་པ་པོ་དེའི་ཀློག་སྟངས་བཤད་ཚར། གསུམ་པ་དཔྱད་བརྗོད་པ་དང་དེའི་དཔྱད་བརྗོད་བྱེད་སྟངས་དེ་དེ་རིང་འགོ་བཙུགས་ཡོང་གི་རེད། འོ་དེ་རྩོམ་རིག་གི་རིག་པའི་གཞུང་ལུགས་ལ་བརྟེན་བྱས་ནས། རྩོམ་རིག་ལ་བརྟེན་བྱས་ནས་སྤྱི་ཚོགས་ཀྱི་འཚོ་བ་དང་སྤྱི་ཚོགས་ཀྱི་བསམ་བློ་ཡར་རྒྱས་དང་། སྤྱི་ཚོགས་ཡར་རྒྱས་དང་། དམག་སྡེ་ཡིན་ནི་རེད། ཆབ་སྲིད་ཡིན་ནི་རེད། དཔལ་འབྱོར་ཡིན་ནི་རེད། འཛུགས་སྐྲུན་ཡིན་ནི་རེད། ཚོང་འབྲེལ་ཡིན་ནི་རེད། ལག་རྩལ་ཡིན་ནི་རེད། གང་ག་ཡར་རྒྱས་གཏོང་ཡ་དེ་སུ་ལ་རག་ལས་པ་ལ་རེད་ཟེར་ན། རག་ལས་ས་གཙོ་བོ་ཡིན་ན་མིན་ན་དེ་རྩོམ་རིག་ལ་རག་ལས་བསྡད་པ་རེད། རྩོམ་རིག་ལ་བརྟེན་ནས་དེ་འདྲའི་ཡར་རྒྱས་གཏོང་ཡ་ལ་ཆ་ལག་མི་འདྲ་བ་གསུམ་ལ་བརྟེན་ནས་གྲུབ་དགོས་རེད། དང་པོ་དེ་རྩོམ་པ་པོ་དགོས་རེད། གཉིས་པ་དེ་ཀློག་པ་པོ་དགོས་རེད། གསུམ་པ་དེ་དཔྱད་བརྗོད་པ་དགོས་རེད། ཤེས་ས་རེད་བ། དོན་དག་རྡོག་རྡོག་དེ་ལྟ། དཔྱད་བརྗོད་པ་ཟེར་མཁན་དེ་རྩོམ་རིག་ལ་མེད་ཐབས་མེད་ཅིག་གལ་སྲིད་དཔྱད་བརྗོད་པ་མེད་ན། རྩོམ་རིག་དང་། ཨ་ནི་རྩོམ་པ་པོ་དང་རྩོམ་རིག་ཀློག་པ་པོ་དང་ཀློག་ཡག་གི་བསྟན་བཅོས་དེ་ཚོ་ག་ཚོད་ཡོད་ན་ཡང་། སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་དང་ནུས་པ་ཆེན་པོ་དང་འཕེལ་རྒྱས་ཆེན་པོ་དང་། ད་གཟོད་རྩོམ་རིག་ཡིན་ན་ད་གཟོད་ཆེན་པོ་འགྲོ་ཐུབ་ཡོད་མ་རེད་ལ། དེ་ལ་བརྟེན་ནས་སྤྱི་ཚོགས་འཕེལ་རྒྱས་གཏོང་ཡག་དང་སྤྱི་ཚོགས་ལེགས་བཅོས་བྱེད་ཡག་དང་ལ་ཤུགས་རྐྱེན་ཆེན་པོ་སྟེར་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་རྩོམ་རིག་དཔྱད་བརྗོད་ཟེར་མཁན་དེ་མེད་ཐབས་མེད་པའི་ཤེས་བྱ་གལ་ཆེན་ཅིག་རེད། མེད་ཐབས་མེད་པའི་ལས་འགན་གལ་ཆེན་ཅིག་རེད། ཤེས་ས་རེད་བ། དེ་འདྲ་ཡིན་ཙང་ནི་དེ་རིང་ང་ཚོ་ཨ་ནི་སློབ་ཁྲིད་བཟོ་ཡ་དེ་རྩོམ་རིག་མཐའ་དཔྱད་ཟེར། རྩོམ་རིག་མཐའ་དཔྱད་ཟེར་ན་རྩོམ་རིག་དཔྱད་བརྗོད་ཟེར་ཡ་དེ་རེད། འོ་ཡ། དེ་ལ་དེ་ནས་ལས་ཀ་དང་པོ་དེ་རྩོམ་རིག་མཐའ་དཔྱད་ཀྱི་ངོ་བོ་དང་ལས་འགན་བཤད། རྩོམ་རིག་མཐའ་དཔྱད་ཟེར་མཁན་དེ་ངོ་བོ་ག་འདྲ་ཅིག་དེ་གི་ལས་འགན་ག་འདྲ་ཅིག་རེད་ཟེར། རྩོམ་རིག་མཐའ་དཔྱད་ཟེར་དེ། རྩོམ་པ་པོས་ཀྱི་རྩོམ་རིག་ག་རེ་ཅིག་བྲིས་ཡོད་ན་དེ་ཀློག་པ་ཙམ་མ་ཡིན་པ། ཀློག་ནས་དོན་དག་ཆ་ཚང་གོ་བ། ཀློག་ནས་དོན་དག་ཆ་ཚང་གོ་ནས་ལུས་འགྲོ་བ་མ་ཡིན་པ། ཀློག་ནས་དོན་དག་ཆ་ཚང་གོ་བ་དེ་ལ་དགག་བཞག་སྤོང་གསུམ་གྱི་ཞིབ་འཇུག་ནན་པོའི་ལུགས་སུ་བྱས་པ་དང་། དཔྱད་པ་ནན་པོའི་ལུགས་སུ་བྱས་པ་དེ་ལ་རྩོམ་རིག་གི་དཔྱད་བརྗོད་ལབ་དགོས་རེད། ཡིན་ས་རེད་བ། གཞུང་ག་རེ་ཡིན་ན་གཅིག་པ་རེད། དཔེར་ན་ང་ཚོས་དཔེ་མཚོན་ར་བཤད་ན། རྗེ་ཙོང་ཁ་པ་ཆེན་པོའི་གི་ཀློག་པ་པོ་ཡིན་པ་ཆགས། ཟླ་བ་གྲགས་པ་རྩོམ་པ་པོ་ཡིན་པ་ཆགས། རྩོམ་པ་པོ་ཟླ་བ་གྲགས་པས་བསྟན་བཅོས་དབུ་མ་འཇུག་པ་བྲིས་པ་རེད། ཨ་ནི་ཀློག་པ་པོ་རྗེ་ཙོང་ཁ་པ་ཆེན་པོའི་གི་དེ་ག་རེ་ཟེར་དགོས་རེད། ཀློག་པ་རེད། རེད་མདའ་བ་གཞོན་ནུ་བློ་གྲོས་ཀློག་པ་རེད། ཀློག་ནས་དེའི་དོན་དག་ཆ་ཚང་ལོ་མང་པོ་དཀའ་ལས་བརྒྱབ་ནས་ད་ཤེས་པ་རེད། ད་ཧ་གོ་ཚར་བའི་རྗེས་ལ་རེད་བ། ཧ་གོ་བ་ད་ག་རང་གཅིག་གིས་བཞག་བཞག་ན་ཨ་མའི་གི་ཤུགས་རྐྱེན་ཆེན་པོ་དེ་འགྲོ་ཐུབ་ཡ་གི་ཡོད་མ་རེད། དེའི་གི་རྒྱབ་ལོགས་ལ་ད་ཧ་གོ་བ་དེ་རིགས་པའི་ལམ་ནས་དཔྱད་བརྗོད་བྱས་ནས་དགག་བཞག་སྤོང་གསུམ་བྱེད་དགོས་རེད། དེ་འདྲའི་བཟོ་བ་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་ད་ཨ་མའི་ལྟ་གྲུབ་ཤུགས་རྐྱེན་ཆེན་པོ་དེ་ཐེབས་པ་རེད། ཡིན་ས་རེད་བ། ད་ག་ནང་བཞིན་དེའི་གི་རྗེས་ལ་ཨ་ནི་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་བྱུང་བ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་བྱུང་བ་རེད། ཨ་ནི་སྟོབས་ཚོགས་ལོ་ཙཱ་བ་བྱུང་བ་རེད། ཀརྨ་པ་མི་ཕྱེད་རྡོ་རྗེ་བྱུང་བ་རེད། ཁོང་རྣམ་པས་ད་དུང་དགག་བཞག་སྤོང་གསུམ་གྱི་དཔྱད་བརྗོད་ཞིབ་ཚགས་བྱས་པ་རེད། དེ་ལ་བརྟེན་ནས་ད་ལྟའི་དབུ་མའི་གི་གཞུང་དེ་བོད་གཅིག་པོ་མིན་ནས་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་ད་མུ་མཐུད་ནས་ཁྱབ་ཆེན་པོ་ཆགས་འགྲོ་བའི་རྒྱུ་རྩ་དེ་དེ་ལ་བརྟེན་བྱུང་བ་རེད། དཔྱད་བརྗོད་དེ་ཚོ་ལ་བརྟེན་བྱུང་བ་རེད། གལ་སྲིད་དཔྱད་བརྗོད་དེ་འདྲ་སྤེལ་མེད་ན་དབུ་མའི་གཞུང་དུས་རབས་དབུ་མ་འཇུག་པ་དུས་རབས་བདུན་པའི་ནང་བྲིས་པ་རེད། དུས་རབས་བརྒྱད་པའི་ནང་ལོགས་ལ་རྒྱ་གར་ནང་ལ་དབུ་མའི་གི་དར་སྲོལ་ག་ཚོད་བྱུང་འདུག་དགུ་པའི་ནང་དར་སྲོལ་ག་ཚོད་བྱུང་འདུག་བཅུ་པའི་ནང་དར་སྲོལ་ག་ཚོད་བྱུང་འདུག་རྒྱ་ཆེན་པོ་བྱུང་བའི་ལོ་རྒྱུས་ཁ་ཤས་ཅིག་ཡོད་མ་རེད། དུས་རབས་11་གི་ནང་ལོགས་ལ་འཇམ་དབྱངས་ཨ་ནནྡ་གིས་འགྲེལ་པ་བྲིས་པ་རེད། དཔྱད་བརྗོད་བྲིས་པ། ཡིན་ན་ཡང་ཤུགས་རྐྱེན་ཐེབས་ཐུབ་ཡོད་མ་རེད། བྲིས་མཁན་གཅིག་གཅིག་པོ་ཡིན་ཙང་། དེ་ལ་ ཨ་ནི་ག་རེ་ཟེར་ང་ཚོ་འདི། མཁས་པ་ཆོས་ཀྱི་སེང་གེ་གིས་དགག་པ་བརྒྱབ། དེ་ནས་བཟུང་པ་འཇམ་ཐིང་ཆགས་སོང་། དེ་ནས་མར་དུས་རབས་12པ་རེད། དུས་རབས་13པ་རེད། དེ་གའི་ནང་ལོགས་ལ་ཨ་མའི་གི་ལུང་གི་བཤད་རྒྱུ་མ་གཏོགས་ཁྲིད་རྒྱུ་ཁོ་རང་ལྷག་ཡོད་མ་རེད། དེ་གའི་གི་དེ་འདྲས་མེད་འགྲོ་ཡ་ག་རེ་རེད་ཟེར་ན། རྩོམ་པ་པོའི་གི་བརྩམས་པ་དེ་ཚད་ལྡན་ཆགས། རྩོམ་པ་པོ་ཚད་ལྡན་རེད། བརྩམས་བྱའི་གི་དཔེ་ཆ་ཚད་ལྡན་རེད། ཡིན་ན་ཡང་ཀློག་པ་པོ་མང་པོ་བྱུང་ཡོད་མ་རེད། པ་ཚ་པ་ཇི་ལ་སོགས་པ་དེ་ཚོ་ཞུ་དེ་ཚོ་དོན་དག་ཧ་གོ་ཡོད། ཧ་གོ་ཡོད་རེད། དེ་ནི་ཁོང་ཚོས་ཀྱི་དཔྱད་བརྗོད་དེ་འདྲས་རྒྱ་ཆེན་པོ་སྤེལ་ཡོད་མ་རེད། དེ་ཡིན་ཙང་ནས་རྩོམ་པ་པོ་གྲུབ་ཡོད་རེད། ཀློག་པ་པོ་གྲུབ་ཡོད་རེད། རྩོམ་པ་པོ་དང་ཀློག་པ་པོ་གཉིས་གཅིག་པོ་མ་གཏོགས་དཔྱད་བརྗོད་པ་མ་ཆོད་པ་ཡིན་ཙང་ནས་སྤྱི་ཚོགས་ནང་ཨ་མའི་གི་ཁྱབ་བརྡལ་འགྲོ་ཡོད་མ་རེད། དུས་རབས་14པའི་གི་ནང་ལོགས་ལ་རེད་མདའ་བ་དང་རྗེ་ཙོང་ཁ་པ་ཆེན་པོ་དེ་ཚོ་ཨ་མ་ལ་དཔྱད་བརྗོད་བྲིས་ཡ་འགོ་ཚུགས་ཡོད་རེད། ཨ་མ་ལ་དཔྱད་བརྗོད་དགག་བྱ་སྤོང་གསུམ་དཔྱད་བརྗོད་བྲིས་པ་དེ་དེའི་རྒྱབ་ལོགས་ལ་མུ་མཐུད་ནས་དཔྱད་བརྗོད་བྲིས་ཡོང་དུས་སྐབས་ལ་ད་ཨ་མ་དེ་སྤྱི་ཚོགས་ནང་ཤུགས་རྐྱེན་ཆེན་པོ་ཐེབས་རེད། ད་དཔེ་མཚོན་དེ་ཤུགས་ལྡན་ཆེན་པོ་ཅིག་ཤེས་ས་རེད་བ། རྩོམ་པ་པོའི་གི་རྩོམ་རིག་དེ་གི་སྤྱི་ཚོགས་ནང་ཤུགས་རྐྱེན་ཆེན་པོ་ཐེབས་དགོས་ཀྱི་ཡོད་ན། ཆ་ལག་མི་འདྲ་བ་ཟེར་དེ་ངེས་པར་དུ་ཚང་དགོས་ཀྱི་རེད། གཅིག་ན་རྩོམ་པ་པོ། གཉིས་ན་ཀློག་པ་པོ། གསུམ་ན་དཔྱད་བརྗོད་པ། ད་གསལ་པོ་ཆགས་སོང་བ། འོ་བྱས་ཙང་རྩོམ་རིག་གི་གཞུང་ལུགས་བཤད་ཡོང་དུས་སྐབས་ལ་རྩོམ་པ་པོ་དང་གཙོ་ཆེ་ཆེ་པོ་བཤད་ཡ་དེ་དོན་དག་དེ་མ་རེད། ཀློག་པ་པོ་དང་ཨ་ནི་ཀློག་སྟངས་ཆ་ཤས་དེ་ངེས་པར་དུ་ཤེས་དགོས། དེའི་རྒྱབ་ལོགས་ལ་དཔྱད་བརྗོད་རྩོམ་པ་པོ་དང་དཔྱད་བརྗོད་རྩོམ་སྟངས་ཆ་ཤས་དེ་ཤེས་དགོས། འོ་ཆ་ལག་དེ་ཚོ་ཡོངས་སུ་གྲུབ་པ་གྲུབ་ཚར་དུས་སྐབས་ལ་ད་རྩོམ་རིག་ཟེར་མཁན་དེ་མུ་མཐུད་ནས་ཡར་རྒྱས་འགྲོ་ཐུབ་ཡ་དང་། རྩོམ་རིག་ལ་བརྟེན་ནས་སྤྱི་ཚོགས། རྩོམ་རིག་ལ་བརྟེན་ནས་ཆོས་ལུགས། རྩོམ་རིག་ལ་བརྟེན་ནས་དཔལ་འབྱོར། རྩོམ་རིག་ལ་བརྟེན་ནས་དམག་དོན། རྩོམ་རིག་ལ་བརྟེན་ནས་འཛུགས་སྐྲུན། རྩོམ་རིག་ལ་བརྟེན་ནས་ཚོང་འབྲེལ། དེ་ཚོ་གང་ག་ཨ་ནི་ཡར་རྒྱས་འགྲོ་ཐུབ་དགོས། འགྱུར་བ་འགྲོ་ཐུབ་དགོས། ཤུགས་རྐྱེན་སྤྲད་ཐུབ་དགོས། འོ་བྱས་ཙང་རྩོམ་རིག་གི་ཐོག་ནས་སྤྱི་ཚོགས་ཀྱི་ཐོག་ལ་ཡིན་ནའི་རེད། ཆོས་ལུགས་ཀྱི་ཐོག་ནས་དཔལ་འབྱོར་འཛུགས་སྐྲུན་དམག་དོན་ཆབ་སྲིད་གང་ཅིའི་ཐོག་ལ་ཤུགས་རྐྱེན་སྤྲད་ཡ་ལ་ཆ་ལག་གསུམ་དེ་ངེས་པར་དུ་ཚང་དགོས་ཀྱི་ཡོད། འོ་དེ་འདྲ་ཡིན་ཙང་ནས་བྱས་ཙང་ད་འདི་ཨ་ནི་རྩོམ་རིག་གི་ཐ་སྙད་ཟེར་མཁན་དེ་གི་ངོ་བོ་དེ་བཤད་པ་རེད། ཤེས་ས་རེད་བ། དེ་གི་ངོ་བོ་དེ་ཤེས་པ་རེད། ད་རྩོམ་རིག་ཐ་སྙད་ཀྱི་ངོ་བོ་དེ་ལ་ཡ། ཨ་འདྲས་ཅིག་ད་ཤོག་ལྷེ་523དེ་ནས་མར་ལྟ། ཤོག་ལྷེ་523ནས་དཔེ་མཚོན་ཞིག་འདུག་བ། རྩོམ་རིག་ཐ་སྙད་དང་རྩོམ་རིག་གཟིགས་ཞིབ་ནི་ཟེར་མཁན་ཅིག་འདུག་བ། འོ་བྱས་ཙང་ད། རྩོམ་རིག་ཐ་སྙད་དང་རྩོམ་རིག་གི་གཟིགས་ཞིབ་གཉིས་ནི་ད་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཁ་བྲལ་ཐབས་མེད་པའི་འབྲེལ་བ་དམ་པོ་ཡོད་རེད། ག་འདྲ་བྱས་ནས་འབྲེལ་བ་ཡོད་རེད་ཟེར་ན། རྩོམ་རིག་ཐ་སྙད་རྩོམ་པ་པོ་ཅིག་ཡིན་ན་དང་པོ་ཁོ་རང་ནས་རྩོམ་རིག་ཐ་སྙད་བྲིས་འགྲོ་ཡ་ཟེར་མཁན་ཡོད་མ་རེད། རྩོམ་རིག་ཐ་སྙད་ཟེར་མཁན་དེ་ལྷ་བབས་པ་ནང་བཞིན་བྱས་ཀྱི་ནས་ཐོ་རྒྱག་སྒོ་རྒྱག་སྒྲུང་བབས་པ་ནང་བཞིན་བྱས་ནས་བཤད་བཞག་པ་ནང་བཞིན་མ་རེད། ལྷ་བབས་པ་ནང་བཞིན་བྱས་ནས་ལུང་བསྟན་རྒྱག་བཞག་པ་དེ་འདྲས་མ་རེད། དགོངས་བསྟན་བརྗོད་པ་རེད་ཟེར་ས་རྡོ་སྔོག་ནས་བསྟན་བཞག་པ་དེ་འདྲས་གང་ཡང་མ་རེད། ཆ་རྐྱེན་དང་པོ་དེ་ག་རེ་དགོས་པ་རེད་ཟེར་ན་རྩོམ་རིག་གཟིགས་ཞིབ་དེ་སྔོན་ལ་འགྲོ་དགོས། རྩོམ་རིག་གཟིགས་ཞིབ་ཟེར་ན་རྩོམ་རིག་ཀློག་པ་དེ་སྔོན་ལ་འགྲོ་དགོས། རྩོམ་རིག་ཀློག་འོང་དུས་སྐབས་ལ་རྩོམ་རིག་ནང་ལོགས་དངོས་སུ་བསྟན་པའི་གི་དོན་དག་ག་རེ་ཡིན་པ་དང་ཤུགས་ལ་བསྟན་པའི་དོན་དག་ག་རེ་ཡིན་པ་དང་རྒྱས་བཤད་ཚིག་གི་ཐོག་ནས་བཤད་ན་ཨ་ནི་སྤྱི་ཚོགས་ཀྱི་མཛེས་པ་ཡིན་ན་རེད། ཁོར་ཡུག་གི་མཛེས་པ་ཡིན་ན་རེད། འཚོ་བའི་མཛེས་པ་ཡིན་ན་རེད། དེ་ཚོ་གང་ག་རེ་རེ་བཞིན་དུ་ཁོ་ཞིབ་ཚགས་པོའི་ལུགས་སུ་བྱས་ནས་ཧ་གོ་ཐུབ་ཡ། དེའི་བསྟན་པའི་གི་ཨ་ནི་དོན་དག་ཐོག་ལ་ཡིན་ན་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཡིན་ན་འདྲ། ཁོར་ཡུག་དང་འབྲེལ་བ་ཡིན་ན་འདྲ། དཔལ་འབྱོར་དང་འབྲེལ་བ་འཛུགས་སྐྲུན་དང་འབྲེལ་བ་ག་རེ་ཡིན་ན་རྒྱས་བཤད་ཀྱི་གནས་ལུགས་དེ་ཚོ་ཇི་ལྟ་བ་བཞིན་དུ་ཤེས་པ་དང་སྔོན་དེ་འདྲའི་སྔོན་དུ་ཤེས་པ་འགྲོ་ཚར་བའི་གི་རྗེས་ལ་ད་དེ་གི་རྒྱབ་ལོགས་ལ་དཔྱད་བརྗོད་བྱས་རྩོམ་རིག་དེ་གི་ལེགས་ཆ་དེ་ཚོ་གང་ག་ཐོན་ཏེ་བྱས་ནས་ཚིག་སྦྱོར་དང་སྒྱུ་རྩལ་གྱི་ཐོག་ནས་ལེགས་ཆ་ག་རེ་ཡོད་རེད། ཁྱད་ཆོས་ག་རེ་ཡོད་རེད། དམིགས་བསལ་ག་རེ་ཡོད་རེད། བརྗོད་བྱ་གི་ཐོག་ནས་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད། དེ་ཚོ་ཟིན་ཏེ་ཐ་ན་རྩོམ་པ་པོས་དེ་བྲིས་ཡོང་རྒྱུ་དེ་ནང་ལོགས་ནས་ཨ་ནི་ཁོར་ཡུག་དང་འབྲེལ་བའི་ཞན་ཆ་ག་རེ་ཡོད་རེད། སྤྱི་ཚོགས་འཚོ་བ་དང་འབྲེལ་བ་མེད་པའི་ཞན་ཆ་ག་རེ་ཡོད་རེད། སྲོག་ལུས་ཀྱི་འཚོ་བ་དང་འབྲེལ་བ་མེད་པའི་ཞན་ཆ་ག་རེ་དེ་ཐོན་ཏེ་བྱས་ནས་བྱས་ས་ད་ལེགས་སྤེལ་ཉེས་འགོག་གི་ཆ་ལག་གང་ག་གསལ་པོ་བཟོ་ཡག་གི་གཞི་རྩ་དེ་སུར་བརྟེན་དགོས་རེད་ཟེར་ན་ཀློག་པ་པོའི་གི་རྩོམ་རིག་གཟིགས་ཞིབ་དང་ཀློག་པ་པོའི་རྩོམ་རིག་ཀློག་པ་ལ་བརྟེན་དགོས་རེད། བྱས་ཙང་རྩོམ་རིག་ཀློག་པ་དང་རྩོམ་རིག་དཔྱད་བརྗོད་གཉིས་དེ་ཕན་ཚུན་ཁ་བྲལ་ཐབས་མེད་པའི་ལྟོས་གྲུབ་འབྲེལ་བ་ཅན་ཅིག་རེད་ཟེར། དེ་ཚར་བ། བང་རིམ་ལ་བསྒྲིགས་འོང་དུས་རྩོམ་པ་པོ་བྲིས། བརྩམས་ཆོས་བྲིས། ཀློག་པ་པོ་བྲིས། ཨ་ནི་ཀློག་སྟངས་བྲིས། དེ་བྲིས་ཚར་བའི་རྗེས་ལ་གཞི་ནས་ད་ག་རེ་བྱ་དགོས་རེད། དཔྱད་བརྗོད་པ་སླེབས་དགོས་རེད། དེ་གིས་དཔྱད་བརྗོད་བྲིས་དགོས་རེད། འོ་དེ་རེད། དེ་འདྲ་ཡིན་ཙང་ནི་བྱས་ཙང་རྩོམ་རིག་གཟིགས་ཞིབ་ཟེར་མཁན་དེ་གི་ངོ་བོ་ག་འདྲ་ཅིག་རེད་ཟེར་ན། ཨ་ནི་རྩོམ་པ་པོས་གི་བརྩམས་པའི་བསྟན་བཅོས་དངོས་གཞི་གང་ཡིན་པ་དེ་གི་མཛེས་པའི་གི་དཔལ་ཡོན་ལ་ཚིག་སྦྱོར་གྱི་ཆ་ནས་མཛེས་པའི་དཔལ་ཡོན་ཡིན་ན་རེད། དོན་གྱི་ཆ་ནས་མཛེས་པའི་དཔལ་ཡོན་རེད། དེ་གའི་གང་ག་ལ་ནི། ག་རེ་ཟེར་དགོས་རེད། རྟོག་ཟེར་ན། དཔྱད་པ་བྱེད་ཡ་དོན་དག་དཔྱད་དེ་གི་དོན་དག་དེ་ཉམས་སུ་མྱོང་དགོས་ཀྱི་རེད། དེ་འདྲའི་ཉམས་སུ་མྱོང་བ་བྱས་ནས་ཨ་ནི་སྣང་བརྙན་གྱི་སྲོལ་ཡིག་གཙོ་བོར་འཛིན་པའི་མཛེས་རྟོག་གི་རིག་པའི་གི་ལས་ཀ་དེ་འདྲས་བྱས་ནས་ད་ཨ་ནི་རྩོམ་པ་པོས་གི་བརྩམས་བཞག་ཡ་གི་གཞུང་དེ་གི་ཨ་ནི་ མི་སྣའི་སྣང་བརྙན་ཡིན་ན་རེད། སྤྱི་ཚོགས་ཀྱི་སྣང་བརྙན་ཡིན་ན་རེད། ཁོར་ཡུག་གི་སྣང་བརྙན་ཡིན་ན་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་མཛེས་པ་ཡིན་ན་རེད། ཁོར་ཡུག་གི་མཛེས་པ་ཡིན་ན་རེད། འཚོ་བའི་མཛེས་པ་ཡིན་ན་རེད། དེ་ཚོ་གང་ག་ལ་སྲོག་ཤིང་གཙོ་བོར་འཛིན་པའི་མཛེས་རྟོག་གི་ལས་ཀ་ཅིག་རེད། དེ་བརྗོད་བྱ་རྗོད་བྱེད་གཉིས་ཀ་དོན་དག་ཧ་གོ་བ་བྱེད་ཡག་གི་ལས་ཀ་ཅིག་རེད། ད་རྩོམ་རིག་ཐ་སྙད་ཟེར་མཁན་དེ་ག་རེ་རེད་ཟེར་ན། དེ་ལས་གོམ་པ་གཅིག་ཡར་བརྒལ་ནས་རྗེས་དཔག་ཟེར་ན། རིགས་པའི་ལམ་ལ་བརྟེན་ནས་རྩོམ་རིག་བསྟན་བཅོས་དངོས་གཞི་དེ་ལ་དགག་བཞག་དང་མཐའ་དཔྱད་དང་ཞིབ་འཇུག་བྱས་ནས། ཨ་ནི་རྩོམ་རིག་དེའི་ནང་ལ་ལེགས་པའི་ཆ་དེ་ཚོ་ལ་ཁས་ལེན་དང་གདེང་འཇོག་ཆེན་མོ་བྱས། ཨ་ནི་དེའི་ནང་ལ་གལ་སྲིད་སྟོང་ཆ་དང་ཞན་ཆ་ཡོད་ན་དེ་ཚོ་ལ་དགག་བཞག་བྱེད་ཡག་གི་ཚན་རིག་གི་རྟོག་ཞིབ་རིག་པའི་ལས་ཀ་ཅིག་རེད། ད་གསལ་པོ་ཆགས་སོང་། ཀློག་པ་པོ་དང་དཔྱད་བརྗོད་པ་གཉིས་ཁྱད་པར་དེ་ཤེས་སོང་བ། འདང་རྒྱག་ན་ཀློག་པ་པོ་ཟེར་ན་རྩོམ་རིག་དེ་གི་ཚིག་སྦྱོར་གྱི་མཛེས་སྡུག་གི་ཁྱད་པར། བརྗོད་གཞིའི་སྣང་བརྙན་གྱི་ཁྱད་པར་དེ་ཚོ་གསལ་གསལ་ཏིག་ཏིག་ཤེས་ཐུབ་པ་ཅིག་བཟོ་དགོས་ཡ་དེ། ཨ་ནི་ཀློག་པ་པོ་དང་ཨ་ནི་ཀློག་པ་པོ་ལ་འདི་ནི་གཟིགས་ཞིབ་པ་ཟེར་ནས་བཏགས་ར། གཟིགས་ཞིབ་པའི་ལས་འགན་རེད། ཨ་ནི་དཔྱད་བརྗོད་པའི་ལས་འགན་ག་རེ་རེད་ཟེར་ན། རྩོམ་རིག་དེ་གི་དོན་དག་ཁོང་དུ་ཆུད་པའི་སྒོ་ནས་དེའི་གི་ལེགས་པའི་གི་ཆ་གང་ཡིན་པ་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། འདི་རྗེས་དཔག་ལ་ཟེར་ན་ཡང་དག་པའི་རིགས་པ་ལ་བརྟེན་ནས་ལེགས་པའི་གི་ཆ་དེ་ཚོ་ལ་གདེང་འཇོག་ཆེན་པོ་བཟོ་ཐུབ་ཡ་དང་ཁས་ལེན་བཟོ་ཐུབ་ཡ་དང་། ཞན་ཆ་དང་སྟོང་ཆ་ཡིན་ན་དེ་ལ་དགག་བཞག་ནན་པོའི་ལུགས་སུ་བཟོ་ཡ་གི་ཨ་ནི་ཚན་རིག་གི་རིག་པ་ཅིག་རེད་ལ། ཡིན་ཟེར་བ་དེ་ཚན་རིག་དང་མཐུན་པའི་རིག་པ་ཅིག་རེད། ད་གསལ་པོ་ཆགས་སོང་ཡ། འོ་ད་དེ་རྩོམ་རིག་དཔྱད་བརྗོད་ཀྱི་ངོ་བོ་དེ་དེ་རེད་ད། འོ་བྱས་ལ་དེ་ལ་འོ་དེ་ནས་གཟིགས་ཞིབ་རིག་པ་ཟེར་མཁན་དེ་རྩོམ་རིག་ཐ་སྙད་ཀྱི་ཐོག་མ་ཡིན་ན་ར་ལྷན་སྒྲིག་གི་ལས་ཀ་ཅིག་རེད། འོ་བྱས་ཙང་དེ་འདྲ་ཡིན་ཙང་ནི་རྩོམ་རིག་ལ་ཐ་སྙད་ཅིག་བྱེད་དགོས་ཀྱི་ཡོད་ན་དང་པོ་ཁོ་རང་ལ་ཐ་སྙད་བཞག་ཀྱི་ཡོད་མ་རེད། དང་པོ་གཟིགས་ཞིབ་པ་བྱས་ནས་གཟིགས་ཞིབ་བྱས། ཀློག་པ་པོ་བྱས་ནས་ཀློག་བྱས་ཙང་ཀློག་པ་པོ་ཟེར་མཁན་དེ་རྩོམ་རིག་ཐ་སྙད་ཀྱི་ཐོག་མ་དང་ལྷན་སྒྲིག་གི་ལས་ཀ་བྱེད་པའི་གོམ་པ་དང་པོ་སྤོ་ས་དེ་རེད། དེ་ནས་རྩོམ་རིག་ཐ་སྙད་ཀྱི་དེ་དངོས་སུ་ཞིབ་གཟིགས་གཏིང་ཟབ་ཏུ་སྤེལ་བ་ཞིག་རྩོམ་རིག་ཐ་སྙད་ཟེར་མཁན་དེ་དོན་དག་ཆ་ཚང་ཧ་གོ་ཚར་བའི་རྗེས་ལ་ཞིབ་འཇུག་གི་རིག་པའི་ལམ་ནས་དཔྱད་བརྗོད་ཀྱི་རིག་པའི་ལམ་ནས་ཨ་ནི་ག་རེ་ཟེར་དགོས་རེད། གཏན་ཚིགས་ཀྱི་རིག་པའི་ལམ་ནས་དེ་ནས་ལེགས་སྤེལ་ཉེས་འགོག་བྱེད་ཡག་གི་ཨ་ནི་ག་རེ་ཟེར་རིག་པ་གཏིང་ཟབ་རུ་འགྲོ་ནས་སྤེལ་ཡག་ཅིག་རེད། འོ་དེ་རེད། དེ་འདྲ་ཡིན་པ་དེ་ཡང་དེ་ནས་ཨུ་རུ་སུ་གི་སྙན་ངག་སྨྲ་བ་ཕུའུ་ཤི་ཅིན་གྱིས། ཐ་སྙད་ཟེར་མཁན་དེ་ནི་རྩོམ་རིག་སྒྱུ་རྩལ་བསྟན་བཅོས་ཀྱི་མཛེས་པའི་ཡོན་ཏན་རེད། ཞན་གྱི་ཆ་དེ་ཚོ་སོ་སོ་དབྱེ་བ་འབྱེད་པའི་ཚན་རིག་གི་རིག་པ་ཅིག་རེད་ཟེར་ནས་ལབ་ཡོད་རེད། འོ་འདི་ཚོ་ང་ཚོས་མཐར་གཏུགས་ན་དྲི་མ་མེད་པའི་རིགས་པ་གཉིས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མས་ཤེས་པ་མི་རིགས་པའི་ཕྱིར་ཡོད་པ་དེ་དང་ཁྱད་པར། འོ་བྱས་ཙང་བསྟན་བཅོས་ག་འདྲ་ཟེར་དུས་ན་དེ་གི་རྒྱབ་ལོགས་ལ་ཐ་སྙད་ཀྱི་རིག་པ་དེ་དགོས་རེད། དེ་ག་ནང་བཞིན་གྱི་པེན་ལི་སི་ཡིས་ཀྱང་རྩོམ་རིག་ཐ་སྙད་ཟེར་མཁན་དེ་ནི་རིག་པའི་གཞུང་ལུགས་ཀྱི་ལག་ལེན་ལ་དངོས་སུ་སྤེལ་བ་ཞིག་དང་སྒྱུ་རྩལ་གྱི་ལག་ལེན་དངོས་གནས་ལས་གསར་དུ་བསྐྲུན་པ་དང་། སྒྱུ་རྩལ་གསར་སྐྲུན་མ་ཡིན་པའི་ཚན་རིག་རང་བཞིན་ཅན་ཞིག་ཡིན་ཟེར། སྒྱུ་རྩལ་གསར་སྐྲུན་མ་ཡིན་པ་མིས་བསྐྲུན་བྱུང་བྱུང་གི་སྒྱུ་རྩལ་དེ་ལ་རིག་པས་ཀྱི་ཐ་སྙད་བྱེད་ཡག་གི་ཚན་རིག་གི་རིག་པ་ཅིག་རེད་ཟེར། འོ་དེ་འདྲས་གསུངས་པ་ནང་བཞིན་གྱི་ད་རྩོམ་རིག་ཐ་སྙད་ཟེར་མཁན་དེ་ནི་མིས་བྲིས་པའི་གི་རྩོམ་རིག་ལ་ཨ་ནི་རིག་པས་ཀྱི་ཕུལ་དུ་བྱུང་བ་ཅིག་ག་རེ་ཟེར། དོན་དག་དེ་ཚོ་སྔོན་དུ་ཧ་གོ་བའི་སྒོ་ནས་དེ་ནི་རིག་པས་ཀྱི་དཔྱད་བརྗོད་མཐར་ཕྱིན་པ་བཟོ་ཡ་དེ་རེད། ཨོ་དེ་རེད། དེ་ནས་དེ་གའི་གི་ད་རྩོམ་རིག་གི་ཐ་སྙད་ཀྱི་དཔེ་མཚོན་ར་ཚད་གཞི་ན་ཁ་ཤས་བཞག་ན་ཤོག་ལྷེ་524་ས་ལྟ། ཨ་ནི་དེ་གི་འོག་ནས་ཡ་དཔེ་མཚོན་བྱས་འདུག་དཔེ་མཚོན་དེ་ས་ནས་ཡ་བརྩིས་པའི་ཡིག་ཕྲེང་བཞི་པ་དེ་ནས་མ། དཔེར་ན་རྒྱ་ཡི་ཀྲོའུ་རོན་གྱི་སྙན་ངག་ལ་གཟིགས་པ་ཟེར་མཁན་དེ་འདུག་ཅིག་བྱས། འཇར་མ་ནི་གི་པཱ་ལི་ཤི་གིས་བརྩམས་པའི་ཧེ་པི་ཟློས་གར་ལ་དཔྱད་པ་ཟེར་མཁན་དེ་གའི་དེ་ཚོ་ད་དེ་རེད། ང་ཚོ་རྩོམ་རིག་ལ་དཔྱད་བརྗོད་བྱེད་ཡག་གི་དཔེ་མཚོན་གྱི་ཚད་གཞི་ཅིག་བྱས་ན་རྩོམ་རིག་ལ་དཔྱད་བརྗོད་ཟེར་མཁན་དེ་ག་འདྲའི་འདྲ་པོ་ཅིག་དགོས་པ་རེད་ཟེར་ན། ངས་ད་ངས་ཁྱོད་ཚོ་ལ་དཔེ་བརྗོད་ཡག་དེ་རྩོམ་རིག་དཔྱད་བརྗོད་ཀྱི་དོན་དག་མ་རེད། ཨ་མའི་གི་ལྟ་གྲུབ་དཔྱད་བརྗོད་ཀྱི་དོན་དག་རེད། ཨ་མ་འཇུག་པ་དཔེ་བཞག་བྱེད་དོ་དེ་ལྟ་གྲུབ་དཔྱད་བཤད་ཀྱི་དེ་རེད། རིག་པའི་གཞུང་ལུགས་ཅིག་རེད། དེ་དང་འདྲ་བ་ད་རྩོམ་རིག་ཡིན་ན་རྩོམ་རིག་ཁོ་རང་ལ་ཡང་ག་རེ་ཟེར་དགོས་རེད། དཔྱད་བརྗོད་ཡོད་ལ་དེ་སྙན་ངག་ལ་གཟིགས་པ་ཟེར་མཁན་དེ་གི་ནང་ལོགས་ལ་ད་སྙན་ངག་གི་ཁོ་རང་གི་དཔྱད་བརྗོད་བཟོ་ས་གི་སྙན་ངག་དེ་གི་བརྗོད་གཞི་གི་ཆ་ལ་དཔྱད་པ། རྗོད་བྱེད་ཀྱི་ཆ་ལ་དཔྱད་པ། ཚིག་སྦྱོར་གྱི་ཆ་ལ་དཔྱད་པ། སྒྱུ་རྩལ་གྱི་ཆ་ལ་དཔྱད་པ། མཛེས་རྟོག་གི་ཆ་ལ་དཔྱད་པ། ཨ་ནི་ལེགས་པའི་ཆ་དེ་ཚོ་ལ་གདེང་འཇོག་ཆེན་པོ་བྱས་ནས་རང་ལུགས་ གཅེས་འཛིན་བྱེད་པ། ཨ་ནི་སྟོང་ཆ་དང་ཞན་ཆ་དེ་ཚོ་ལ་དགག་བྱ་ནན་པོའི་ལུགས་སུ་བྱེད་པ་ཡིན་ཙང་འོ་ད་དེ་བྱས་པ་དེ་ཚོ་ད་ཐ་སྙད་རིག་པ་ཟེར་གྱི་ཡོད་རེད། ཧེ་པོ་གི་འདི་ག་ལ་དཔྱད་པ་འོ་དེ་ཚོ། དེ་ཚོ་དཔེ་མཚོན་ཅིག་བྱ། དེ་ནས་རྩོམ་རིག་ལོ་རྒྱུས་ཀྱི་འཕེལ་རིམ་ལ་བལྟས་པ་ཡིན་ན། གསར་རྩོམ་ཟེར་མཁན་དེ་ལ་གསར་རྩོམ་གཅིག་སླེབས་དགོས་ཀྱི་ཡོད་ན། རྩོམ་རིག་གསར་པ་གི་སླེབས་ཡག་གི་ཆ་རྐྱེན་རྨང་གཞི་གཏད་ས་དེ་སུ་ལ་གཏད་དགོས་ཀྱི་རེད་ཟེར་ན། ཐ་སྙད་རིག་པ་འདི་ལ་གཏད་དགོས་ཀྱི་རེད། སྔོན་གྱི་མཁས་པས་བརྩམས་པའི་རྩོམ་རིག་སྙན་ངག་ཡིན་ན་འདྲ། སྒྲུང་ཡིན་ན་འདྲ། འཁྲབ་གཞུང་ཡིན་ན་འདྲ། འོ་ད་འདི་གས་ལ་ཨ་ནི་ཞིབ་འཇུག་ནན་པོའི་ལུགས་སུ་བྱེད། ཐ་སྙད་ནན་པོའི་ལུགས་སུ་བྱེད་འོང་དུས་སྐབས་ལ་ལེགས་པའི་གི་ཆ་དེ་ཚོ་ལ་མངོན་པ་བསྟོད་པའི་སྒོ་ནས་བཞག་སྟོང་ཆ་དེ་ཚོ་ལ་ཨ་ནི་ག་རེ་ཟེར་དགག་བཞག་བྱེད་འོང་དུས་སྐབས་ལ། ད་ལེགས་པའི་ཆ་དེའི་སྒང་ལ་ད་དུང་ལེགས་པའི་ཆ་གསར་པ་ག་རེ་སྣོན་གྱི་འདུག་ལྟ་ཡ་དེ་ཚོ་ཡང་རང་བཞིན་གྱི་བསམ་བློའི་ནང་ནས་སླེབས་ཐུབ་ཡ་བྱེད། བྱས་ཙང་འདི་ཡིན་ཙང་ནི་ད་རྩོམ་རིག་གསར་རྩོམ་གྱི་ལམ་ཁ་འདྲ་བོ་དེ་སླེབས་ས་ཡང་དཔྱད་བརྗོད་རིག་པ་འདི་ནང་ནས་སླེབས་དགོས་ཀྱི་རེད། གལ་སྲིད་དཔྱད་བརྗོད་རིག་པ་འདི་མེད་ན་རྩོམ་རིག་གསར་པ་ཅིག་སླེབས་དགོས་ཡོད་ན། རྩོམ་རིག་གསར་པའི་སྙིང་དེ་ཡག་ཅིག་དང་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་དང་གྲ་རྒྱས་པ་ཞིག་འབུད་ཐུབ་ཀྱི་མ་རེད། ཤེས་ས་རེད་བ་དེ། ད་རྒྱ་ནག་ནང་ལོགས་ལ་དཔེ་བཞག་ན། དཔེར་ན་རྒྱ་ཡི་རྩོམ་པ་པོ་རྩོམ་རིག་གི་གཞུང་ལུགས་སྨྲ་བ་ལུའུ་ཞུན་གྱིས་བརྩམས་བྱུང་ཆོག་གི་ཡིད་ཀྱི་རྒྱལ་རི་འབྲུག་གི་པ་ཏྲ་ཟེར་ཡ་དེ། འབྲུག་གི་པ་ཏྲ་ཞེས་པའི་ནང་ལོགས་ནས་ཨ་ནི་ཡིན་ཐུག་གི་ལེའུ་ཟེར་མཁན་དེ་རྩོམ་རིག་དཔྱད་བརྗོད་ཀྱི་ལེའུ་གཅིག་རེད། འོ་དེ་ནང་བཞིན་དང་ད་ག་ནང་བཞིན་གྱི་ཧྥ་རན་སི་གི་ཏེ་ན་ཡི་གི་བརྩམས་བྱུང་ཆོག་གི་སྒྱུ་རྩལ་གྱི་མཚན་ཉིད་རིག་པ། ད་འདི་ཚོ་དེར་ང་ཚོ་དཔྱད་བརྗོད་རིག་པ་གཅིག་པོ་མ་རེད། དཔྱད་བརྗོད་རིག་པ་བསྟན་པའི་གཞུང་ལུགས། རྩོམ་རིག་ལ་དཔྱད་བརྗོད་བྱེད་དགོས་ན་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་རེད་ཟེར་གི་རིག་པའི་གཞུང་ལུགས། རྩོམ་རིག་ལ་དཔྱད་བརྗོད་དངོས་སུ་ལག་ལེན་གྱི་ཐོག་ནས་བྱེད་པ་དང་། ལག་ལེན་དེ་གཞི་གང་ལ་བཅོལ་ནས་བྱེད་ས་གི་དཔྱད་བརྗོད་རིག་པའི་གཞུང་ལུགས་ཟེར་དགོས་ར་བྱེད་ས། དཔྱད་བརྗོད་རིག་པའི་གཞུང་ལུགས་ནང་ལོགས་ལ་ཚིག་སྦྱོར་ལ་དཔྱད་སྟངས་ཀྱི་ཐབས་ལམ་འདི་འདྲའི་བེད་སྤྱོད་གཏོང་དགོས་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། འདི་ནས་ཁོར་ཡུག་མཛེས་བཀོད་ལ་དཔྱད་པ་གཏོང་ཐབས་ཀྱི་ཐབས་ཤེས་འདི་འདྲ་གཏོང་དགོས་ཀྱི་རེད། ཤིང་རྩོམ་མཛེས་བཀོད་ལ་མཛེས་རྟོག་ལ་ཨ་ནི་དཔྱད་པ་གཏོང་ཡག་གི་ཐབས་ཤེས་འདི་འདྲ་བྱེད་དགོས་ཀྱི་རེད་ཟེར་ཡག་གི་ཁོ་རིག་པའི་གཞུང་ལུགས། འོ་དེ་ལ་སྒྱུ་རྩལ་མཚན་ཉིད་རིག་པ་ཟེར། འོ་ཞེས་པའི་གི་ནང་ལོགས་ནས་བཀའ་ལྔ་པ་དང་། དེ་ནས་ཕུའུ་ཞི་ཅན་གྱི་ཐ་སྙད་ཀྱི་རྣམ་བཤད་ཟེར་མཁན་དང་། པན་ལི་སི་ཅི་གི་ཐ་སྙད་སྐོར་གྱི་གཏམ་ཟེར་མཁན་དང་། ད་ག་ནང་བཞིན་གྱི་ང་ཚོའི་གི་གཞུང་ནང་ཡོད་བསྡད་མཁན་སྙན་ངག་མེ་ལོང་ལེའུ་གསུམ་པ་ཤེས་ཚན་དེ་ཚོ་ཐ་སྙད་རིག་པ། ད་འདི་འདྲ་བྱས་ན་ཤེས་རེད། འདི་འདྲ་བྱས་ན་ཡོན་ཏན་རེད་ཟེར་ནས་ཁོ་རྩོམ་རིག་གི་ཐོག་ལ་དཔྱད་པ་བྱེད་ཡ་ཡིན་ས་ནས། འོ་དེའི་གྲས་དེ་ད་ང་ཚོ་ག་རེ་རེད་ཟེར་ན། ཨ་ནི་ཐ་སྙད་རིག་པའི་གི་གཞུང་ལུགས་རེད་ཟེར། དེ་ཚོ་དཔྱད་བརྗོད་བྱེད་སྟངས་ཀྱི་རིག་པའི་གཞུང་ལུགས། ད་གིན་སྔོན་ལ་ལབ་ཡ་དེ་ཚོ་དཔྱད་བརྗོད་བྱེད་པའི་གི་དེ་ཅི་དེར། ཕྱི་མ་དེ་ཚོ་དེ་དཔྱད་བརྗོད་བྱེད་སྟངས་ཀྱི་རིག་པའི་གཞུང་ལུགས་ཀྱི་གཞུང་རེད་ཟེར། ཤེས་ས་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་བོད་ལ་ཡང་དེ་ནས་རྩོམ་རིག་དཔྱད་བརྗོད་ཀྱི་གཞུང་མེད་པ་མ་རེད་ལབ་ཆོག་རྩོམ་རིག་དཔྱད་བརྗོད་ཀྱི་གཞུང་ཡོད་རེད། རྩོམ་རིག་གི་གཞུང་དཔེར་ན་མཁས་པ་ལ་འཇུག་པའི་སྒོ་ལྟ་བུ་དེ་ཚོ། རྩོམ་རིག་དཔྱད་བརྗོད་དེ་མེ་ལོང་མའི་གི་ལེའུ་གསུམ་པ་གི་བཟོ་འདྲ་པོ་དེ་ཚོ། རྩོམ་རིག་དཔྱད་བརྗོད་ཀྱི་རིག་པའི་གཞུང་ལུགས་རེད་ཟེར་ལབ་ཆོག་ད་ཤེས་ས་རེད་བ། དེ་རེད། ག་རེ་ཟེར་དགོས་རེད། རྩོམ་རིག་དཔྱད་བརྗོད་ཀྱི་དེ་རེད། ངོ་བོ་དེ་དེ་རེད། ཤེས་ས་རེད་བ། རྩོམ་རིག་དཔྱད་བརྗོད་བྱེད་དགོས་ཡག་གི་རྒྱུ་མཚན། རྩོམ་རིག་དཔྱད་བརྗོད་བྱེད་པའི་དུས་ཚོད། རྩོམ་རིག་དཔྱད་བརྗོད་བྱེད་ཡག་གི་ཚད་གཞི། རྩོམ་རིག་དཔྱད་བརྗོད་ཀྱི་རིག་པའི་གཞུང་ལུགས། འོ་དེ་ཚོ་ཤེས་ཚར། ད་གཉིས་པ་དེ་རྩོམ་རིག་ཐ་སྙད་ཀྱི་ལས་འགན་བྱེད་པ། རྩོམ་རིག་ཐ་སྙད་བྱེད་ཡག་དེ་ལ་ནི་ལས་འགན་ག་རེ་ཡོད་རེད། དེ་ནས་རྩོམ་རིག་གི་ལས་དོན་ཧྲིལ་པོ་གི་གསེབ་ལ་ཡ། རྩོམ་རིག་ཐ་སྙད་ཀྱི་གོ་གནས་གལ་ཆེན་ཅིག་བཟོས་ཡོད་རེད། དེས་ཀྱང་དཀའ་ཚེགས་ཆེ་བའི་ལས་འགན་གཟི་བརྗིད་ཅན་ཞིག་ཁུར་ཡོད། དེ་མ་ཡིན་པའི་སྤྱི་ཚོགས་རྩོམ་རིག་གི་སྤྱི་ཚོགས་ནུས་པ་རྒྱ་ཆེར་སྤེལ་བ་དང་། རྒྱ་ཆེའི་ཀློག་པ་པོ་དེ་ཚོ་གི་གཟིགས་ཤུགས་ཀྱི་རིག་སྟོབས་མཐོར་འདེགས་པ་དང་། རྩོམ་པ་པོའི་གསར་རྩོམ་གྱི་བྱ་བ་ལ་ཨ་ནི་སློབ་སྟོན་གྱི་མཐུན་རྐྱེན་ལྡན་པ་བཅས། རྩོམ་རིག་གི་ལས་དོན་ཡང་དར་རྒྱས་གོང་འཕེལ་དུ་གཏོང་བ་ཕུན་སུམ་ཚོགས་པའི་གི་འོ་ད་དེ་རྩོམ་རིག་ཐ་སྙད་ཀྱི་ལས་འགན་དེ་ག་རེ་རེད་ཟེར་ན། རྩོམ་རིག་དཔྱད་བརྗོད་ཟེར་མཁན་དེ་ནི་དེ་རེད། རྩོམ་རིག་གི་ནང་ལོགས་ནས་བཤད་ན་ད་ལས་དོན་གལ་ཆེ་ཤོས་ཅིག་ཆགས་བསྡད་རེད། དེ་ནས་དཀའ་ཚེགས་ཆེ་བའི་གཟི་བརྗིད་ཀྱི་ཁུར་ཅིག་འདི་ལ་ཡོད་རེད། དེ་མ་ཡིན་པའི་སྤྱི་ཚོགས་ཀྱི་ནུས་པ་མཐོ་རུ་གཏོང་ཡག་དང་གཅིག་རྒྱ་ཆེའི་ཀློག་པ་པོ་དེ་ཚོ་གི་གཟིགས་ཞིབ་ཀྱི་གོ་རྟོགས་མཐོ་རུ་གཏོང་ཡག་དང་གཉིས་བྱས། རྩོམ་རིག་གསར་རྩོམ་བཟོ་ཡག་ལ་སློབ་སྟོན་གྱི་མཐུན་རྐྱེན་ཡག་ཤོས་དང་གསུམ་བྱས། དེ་ཚོ་གང་ག་ དར་རྒྱས་གོང་འཕེལ་གཏོང་ཡག་གི་ནུས་པ་འདྲ་བོ་དེ་སུ་ལ་ཡོད་རེད་ཟེར་ན། རྩོམ་རིག་དཔྱད་བརྗོད་དེ་ལ་ཡོད་རེད་ཟེར། ད་གིན་ལབ་པ་ནང་བཞིན་རེད། རྩོམ་རིག་དཔྱད་བརྗོད་མེད་ན་སྤྱི་ཚོགས་རྩོམ་རིག་ལ་བརྟེན་ནས་སྤྱི་ཚོགས་ཡར་རྒྱས་གཏོང་ཐུབ་ཀྱི་མ་རེད། དཔལ་འབྱོར་ཡར་རྒྱས་གཏོང་ཐུབ་ཀྱི། འཛུགས་སྐྲུན་དང་དམག་དོན་དང་ཆབ་སྲིད་ག་རེ་ཡིན་ན་ཡར་རྒྱས་གཏོང་ཐུབ་ཀྱི་མ་རེད། རྩོམ་རིག་གི་ཐ་ཆད་དེ་མེད་ན་རྩོམ་རིག་ལ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩོམ་རིག་གི་ངོ་བོ་དང་རྣམ་པ་གཅིག་མ་གཏོགས་མེད་པ། རྒྱལ་ཁབ་གཞན་དག་དང་བསྡུར་ན་ང་ཚོ་རྩོམ་རིག་མང་པོ་རེད་མ་གཏོགས་རྩོམ་རིག་ལ་ཅིག་རྣམ་པ་གསར་པ་ཅིག་ཐེབས་དང་རྩོམ་རིག་གསར་པ་ཕྱིན་ནས་མ་ཤོད་ནས་སྲོལ་རྒྱུན་དེ་ལོ་བརྒྱ་ཕྲག་མང་པོ་ཨ་ནི་བེད་སྤྱོད་བཏང་ནས་བསྡད་བསྡད་པ་མ་གཏོགས་རྩོམ་རིག་གསར་པའི་རྣམ་པ་མ་ཤོད་པ་དེ་ག་རེ་རེད་ཟེར་ན། འགོ་ཐུག་ས་ཡོད་ན་མེད་ན་དེ་རྩོམ་རིག་ཐ་ཆད་ཟེར་མཁན་དེ་མེད་ནས་ཆོག་པ། བོད་ལ་ཨ་ནི་མེ་ལོང་མ་ལེའུ་གསུམ་པ་རྩོམ་རིག་ཐ་ཆད་རེད་ཟེར་ཡ་དེ་ཁོ་ཐ་ཆད་ཀྱི་ཚད་གཞི་མ་གཏོང་བ་ཚོ་ཅིག་རེད་མ་གཏོགས། ཨ་ནི་དེ་ལ་བརྟེན་ནས་རྩོམ་རིག་གི་དཔྱད་བརྗོད་ཀྱི་ནུས་པ་རྒྱ་ཆེན་པོ་ཁ་ཁ་ཅིག་བསྟན་ཡོད་མ་རེད། ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྩོམ་རིག་དཔྱད་བརྗོད་ཅིག་ཧ་ལམ་ཐོན་ཡོད་མ་རེད། ལྟ་གྲུབ་དཔྱད་བརྗོད་མང་པོ་བསྟན་ཡོད་རེད། གཞུང་ལུགས་དཔྱད་བརྗོད་མང་པོ་ཡོད་རེད། སྨན་ལ་དཔྱད་བརྗོད་ཡོད་རེད། རྩིས་ལ་དཔྱད་བརྗོད་ཡོད་རེད། སྒྲ་ལ་དཔྱད་བརྗོད་ཡོད་ན་རྩོམ་རིག་གི་དཔྱད་བརྗོད་ཟེར་མཁན་ཅིག་ཧ་ལམ་ཐོན་ཡོད་མ་རེད། རྩོམ་རིག་གི་རིག་པའི་གཞུང་ལུགས་དེ་ཚོ་མེ་ལོང་མ་གི་འགྲེལ་པ་མང་པོ་ཐོན་པ་རེད། ཡིན་ན་རྩོམ་རིག་དཔྱད་བརྗོད་ཐོན་མེད་པ་ཡིན་ཙང་ནི་རྩོམ་རིག་གསར་པ་དང་རྩོམ་རིག་ཡར་རྒྱས་དེ་རྒྱལ་ཁབ་གཞན་དག་ནང་བཞིན་མ་སོང་བ་དེ་དེ་རེད། རྒྱལ་ཁབ་གཞན་དག་དེ་ཚོ་རྩོམ་རིག་ཡར་རྒྱས་འགྲོ་བསྡད་ཀྱི་རྒྱུ་རྐྱེན་གྱི་དེ་ག་རེ་རེད་ཟེར་ན། འདི་རྩོམ་རིག་གི་དཔྱད་བརྗོད་འདི་ག་རེ་དེར་བརྟེན་སོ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 ་དཔྱད་བརྗོད་བཟོ་བ་མ་ཟད། ད་དཔྱད་བརྗོད་བཟོ་སྟངས་ཁོ་རང་གི་རིག་པའི་གཞུང་ལུགས་ལ་དཔྱད་བརྗོད་ཀྱི་མཚན་ཉིད་རིག་པ་བ་རེད། ང་ཚོ་ལ་རྩོམ་རིག་གི་རིག་པའི་གཞུང་ལུགས་མ་གཏོགས་རྩོམ་རིག་དཔྱད་བརྗོད་ཀྱི་རིག་པའི་གཞུང་ལུགས་ཟེར་ན་ད་ལྟ་བར་དུ་ཐོན་ཡོད་མ་རེད། ཨོ་ཅི་ཟེར་དེ་ཡིན་ཙང་ནི་ང་ཚོ་ད་རྩོམ་རིག་དཔྱད་བརྗོད་ཟེར་མཁན་དེ་རྩོམ་རིག་ཡར་རྒྱས་འགྲོ་བ་གཅིག་པོ་མ་ཡིན་པ། རྩོམ་རིག་གསར་པ་མང་པོ་དེ་ཐོན་ཡོད། རྩོམ་རིག་གསར་པ་མང་པོ་ཡར་རྒྱས་འགྲོ་ཐུབ་ཡག་གི་གཞི་རྩ་དེ་ཡང་ཨ་ནི་ལས་འགན་དེ་ཡོད་ས་ལ་ཐུག་བསྡད་ཡོད་རེད་ཟེར་ན་རྩོམ་རིག་དཔྱད་བརྗོད་འདི་ལ་ཐུག་བསྡད་ཡོད་རེད་ཟེར། དེ་སྤྱིར་བཏང་གི་འདི་དེ་བཤད་པ་རེད། ད་དོན་ཚན་རེ་རེ་བཟོ་མ་དགོས་ནས་བཤད་ཡོང་དུས་སྐབས་ལ་དོན་ཚན་དང་པོ་དེ་འགྲེལ་བཤད་ཀྱི་ཟམ་པ་འདེབས་པ། རྩོམ་རིག་ཟེར་མཁན་དེ་སྤྱི་ཚོགས་ཡར་རྒྱས་དང་རྩོམ་རིག་ནི་ཕན་ཚུན་གྱི་ཟམ་པ་འདྲ་བོ་དེ་སུ་རེད་ཟེར་ན་རྩོམ་རིག་དཔྱད་བརྗོད་འདི་རེད། རྩོམ་རིག་དཔྱད་བརྗོད་ཀྱི་འབྲེལ་བའི་གི་ཐོག་ནས་རྩོམ་པ་པོ་ལ་གདེང་འཇོག་ཆེན་པོ་སླེབས། རྩོམ་ཆོས་ལ་གདེང་འཇོག་ཆེན་པོ་སླེབས། ཨ་ནི་ཀློག་པ་པོ་ཡང་མང་རུ་འགྲོ། ཨ་ནི་དེ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྩོམ་པ་པོའི་གི་གོ་ཁ་པོ་བྲིས་ཡོང་གི་འདུག་རྩོམ་པ་པོའི་གི་རྩོམ་རིག་ནང་ལོགས་ལ་གཏིང་ཟབ་པོ་སྤྱི་ཚོགས་ཕལ་པའི་གི་གོ་བ་ལེན་མི་ཐུབ་ཀྱི་འདུག་རྩོམ་པ་པོ་དེ་ཚོ་དེ་གི་རེད། ཨ་ནི་རྩོམ་རིག་ཀློག་པ་པོ་དེ་ཚོ་དེ་གི་གཏིང་ཟབ་པོ་གོ་བ་ལེན་མི་ཐུབ་ཀྱི་དེ་ཚོ་གང་ག་གསལ་གསལ་ཏིག་ཏིག་བྱས་བྱས་ནས། ཨ་ནི་བྱས་ཙང་སྤྱི་ཚོགས་ནང་ལོགས་མར་ཤུགས་རྐྱེན་སྤྲད་ཐུབ་པ་རེད། དེ་འདྲའི་སྤྲད་མཁན་དེ་སུ་ལ་བལྟས་བསྡད་ཡོད་རེད་ཟེར་ན། དཔྱད་བརྗོད་པ་ལ་རག་ལས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནས་རྩོམ་རིག་ཐ་ཆད་ཟེར་མཁན་དེ་བལྟས་ཚད་དང་ཀློག་པ་པོ་གཉིས་ཕན་ཚུན་ཚོར་བྱང་ངོ་སྤྲོད་བཟོ་ཡག་གི་ཟམ་པ་བཟོ་འདྲ་བོ་ཞིག་རེད། ཨོ་བྱས་ཙང་མི་གཅིག་གིས་སྒྲུང་གཅིག་བྲིས་པ་ཆ་བཞག་ན། ཨ་ནི་ཀློག་པ་པོ་གཅིག་གིས་ཀློག་བྱས་དེ་གི་དོན་དག་ཡག་པོ་ཧ་གོ། དེ་ལ་ཐ་ཆད་བྲིས། དཔྱད་བརྗོད་བྲིས། ཨ་ནི་དེ་ལ་ཡང་བསྟོད་ར་རྒྱ་ཆེན་པོ་གཏོང་ས་དང་དགག་བྱ་རྒྱ་ཆེན་པོ་བྲིས་ཡོང་དུས་སྐབས་ལ། ད་ཀློག་པ་པོ་མང་པོ་ཅིག་གིས་དེ་གི་ཤུགས་རྐྱེན་འོག་ནས་ཀློག་འདོད་སླེབས་པ། དེ་གི་ཤུགས་རྐྱེན་འོག་ནས་ལྟ་འདོད་སླེབས་པ། དེ་འདྲ་ཟིག་མེད་ན་ཨ་ནི་སྤྱི་ཚོགས་ནང་ལ་རྩོམ་ཀློག་ཡ་ལ་དེ་ག་ཟིག་དོ་སྣང་སླེབས་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་རྩོམ་རིག་ཀློག་ཡ་ལ་དོ་སྣང་ཆེན་པོ་མེད་བསྡད་པའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། རྩོམ་རིག་ལ་དཔྱད་བརྗོད་མེད་པ་རེད་ཙང་དེ་རེད། རྩོམ་རིག་དཔྱད་བརྗོད་ཟེར་མཁན་དེ་བོད་པ་ལ་འབྲི་སྲོལ་ཞིག་ཡོད་མ་རེད། ལྟ་གྲུབ་དཔྱད་བརྗོད་དང་གཞུང་ལུགས་དཔྱད་བརྗོད་མང་པོ་ཡོད་རེད། རྩོམ་རིག་དཔྱད་བརྗོད་ཟེར་མཁན་དེ་འབྲི་སྲོལ་ཡོད་མ་རེད། དེ་རྩོམ་རིག་ལ་དཔྱད་བརྗོད་ཅིག་ཡོད་ཚར་དུས་སྐབས་ལ་མི་གང་གིས་དོ་སྣང་བཟོ་རེད། དཔེར་ན་ཆ་བཞག་ན། དེ་སྔའི་དགེ་འདུན་ཆོས་འཕེལ་བསྡད་ཡོད་པའི་སྐབས་ལ། ཨ་ནི་སྤང་སྐོར་དང་ལྟ་ལོག་དང་ངོ་ལོག་བྱས་བརྩིས། གྲྭ་ལོག་བྱས། ངོ་ལོག་བྱས། ལྟ་ལོག་བྱས་བརྩིས་པ་རེད། ཁོང་གིས་རྩོམ་རིག་གི་རིན་ཐང་གི་རྒྱབ་ལོགས་ལ་དཔྱད་བརྗོད་བྲི་མཁན་ཟེར་མཁན་ཡོད་མ་རེད། ད་དེའི་ཕྱིས་སུ་དགེ་འདུན་ཆོས་འཕེལ་གྱི་རྩོམ་རིག་དེ་ཚོ་ལ་རིན་ཐང་ཆེན་པོ་འདུག་ཟེར། ཀ་རྩོམ་དེ་ཚོ་ཚིག་སྒྲིག་དེ་ལ་ཚིག་སྦྱོར་སྒྱུ་རྩལ་དང་། ཨ་ནི་དོན་དག་རྒྱས་བཤད་ཁྱད་ཆོས་འདི་རེད་འདུག་ཟེར་མཁན་ཚོ་དེ་འདྲའི་མང་པོ་བྲིས་ཡོང་དུས་སྐབས་ལ། ད་མི་མང་པོ་ཅིག་དགེ་འདུན་ཆོས་འཕེལ་རྩོམ་དོ་སྣང་རེད་དགོས། ཨ་ནི་དགེ་འདུན་ཆོས་འཕེལ་རྒྱུ་ཆེ་ནི་མེད་ན་ཡང་། སྤྱི་ཚོགས་ནང་ད་འུར་ཆེན་པོ་འགྲོ་བྱས། དགེ་འདུན་ཆོས་འཕེལ་ཟེར་དུས་སྐབས་ལ་རྩོམ་རིག་ནང་རིན་ཐང་ཆེན་པོ་སླེབས་བསྡད་དེ་ག་རེ་བྱས་ནས་སླེབས་པ་རེད། ཁྱེད་ཀྱི་རྩོམ་རིག་ལ་དཔྱད་བརྗོད་བྲི་མཁན་ཁ་ཤས་ཤིག་དཔྱད་བརྗོད་བྲིས་དེ་འུར་འགྲོ་དུས་སྐབས་ལ་ད་མི་གང་གས་དོ་སྣང་བཟོ་ནས་དེ་སླེབས་པ་རེད། དེ་འདྲའི་རྒྱ་སྐད་གྲགས་འགྲོ་བའི་ད་ག་རང་རེད། ཁྱེད་ཀྱི་རྩོམ་རིག་གི་རྒྱབ་ལོགས་ལ་དཔྱད་བརྗོད་བྲི་མཁན་སླེབས། ཨ་ནི་དཔྱད་བརྗོད་བྲི་མཁན་སླེབས་པ་མ་ཟད་རྩོམ་པ་པོ་ལ་དཔྱད་བརྗོད་བྲིས། རྩོམ་རིག་ལ་དཔྱད་བརྗོད་བྲིས། དེ་འདྲའི་བྲིས་ཡོང་དུས་སྐབས་ལ་ད་མི་མང་པོས་དེ་ལ་ད་འུར་ལོག་འགྲོ། ཨོ་བྱས་ཙང་སྤྱི་ཚོགས་ནང་ལོགས་ལ་རྩོམ་པ་པོ་ལ་དོ་སྣང་ཆེན་པོ་སླེབས་ཐུབ་ཡ་དེ། རྩོམ་རིག་ལ་དོ་སྣང་ཆེན་པོ་སླེབས་ཐུབ་པ་དེ་སུས་བཟོས་པ་རེད་ཟེར་ན། དཔྱད་བརྗོད་པས་བཟོས་པ་རེད། དེ་འདྲའི་དོ་སྣང་སླེབས་པ་ལ་བརྟེན་ནས་ཀློག་པ་པོ་མང་རུ་འགྲོ། ཀློག་པ་པོ་མང་རུ་འགྲོ་བ་དེ་ལ་བརྟེན་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་རྩོམ་རིག་གི་ཤུགས་རྐྱེན་དང་། རྩོམ་རིག་དེ་ག་ལ་བརྟེན་ནས་དཔལ་འབྱོར་ལ་ཤུགས་རྐྱེན། ཨ་ནི་དམག་དོན་འཛུགས་སྐྲུན་ག་རེ་ཡིན་ན་གང་ག་ལ་ཤུགས་རྐྱེན་ཐེབས་ཐུབ་དགོས། འོ་དེ་ཤུགས་རྐྱེན་ཐེབས་པ་བཟོ་མཁན་གྱི་ཟམ་པ་འདྲ་པོ་དེ་སུ་ལ་རག་ལས་བསྡད་ཀྱི་ཡོད་རེད་ཟེར་ན། སྐད་བརྗེ་བ་ལ་རག་ལས་དེ་འོ་རེད། སྐད་ས་རེད་བ་དེ། དེ་གཅིག་དང་དེ་གཅིག་ཀློག་པ་པོ་གཉིས་ཀྱི་བར་མཚམས་ལ་ཟམ་པ་བཟོ་འདྲ་པོ་དེ་སུ་རེད་ཟེར་ན། སྐད་བརྗེ་བ་རེད། སྐད་བརྗེ་བའི་སྐད་བརྗེ་ཁྲིད་འོང་དུས་ཀློག་པ་པོ་མང་རུ་འགྲོ་འོ། དེ་ཚོ་གི་ཀློག་པའི་སྐབས་ལ་སྐད་བརྗེ་བ་དེ་ཚོ་གི་འབྲི་སྟངས་དེ་ལ་བལྟས་བྱས་ནས་ཁོང་གིས་ད་དེ་དོན་དག་འདི་ག་རེ་ཡིན་ན་བསམ་ནས་གཟབ་གཟབ་ཞེ་དྲག་བཟོ་དགོས། ནན་ཏན་ཞེ་དྲག་བཟོ་དགོས། དོ་སྣང་ཞེ་དྲག་བཟོ་དགོས་ནན་ཏན་དེ་ལས་པ་རེད། དཔེ་ཆ་བཞག་ན་དུས་རབས་20པའི་གི་ཨ་ནི་ལོ་རབས་20 30གི་ནང་ལོགས་ལ། མང་སྟོང་གིས་བྲིས་བྱུང་ཆོག་གི་ལོ་ཞིག་སྐྱེས་པ་ཟེར་མཁན་དེ་བྲིས་པ་རེད། དེ་ག་ནང་བཞིན་ཆུ་ཆེན་དཔལ་གྱིས་བྲིས་བྱུང་ཆོག་གི་ལུང་ཞིག་གི་དགོངས་པ། སྣང་ཕྲན་ཚུལ་གཅིག་དེ་ཟེར་མཁན་དེ་བྲིས་པ་རེད། དེ་འདྲས་བྲིས་པ་ལ་བརྟེན་ནས་རྒྱ་ནག་ནང་ལོགས་ལ་ལུང་ཞིག་རྩོམ་རིག་གསར་པའི་རྩོམ་པ་པོ་གྲགས་ཆེན་པོ་ཆགས་དགོས་ཡ་གི་གཞི་རྩ་ག་རེ་རེད་ཟེར་ན། ལུང་ཞིག་གིས་རྩོམ་རིག་གསར་པ་བྲིས་པ་ཙམ་གྱིས་ཁྱབ་ཆེན་པོ་དེ་འདྲས་འགྲོ་ཐུབ་ཀྱི་མ་རེད། ལུང་ཞིག་གིས་རྩོམ་རིག་གསར་པའི་རྒྱུགས་ལེན་མང་པོ་རྒྱ་སྐད་ཐོག་ལ་ཚུར་བསྒྱུར། རྩོམ་རིག་གསར་པའི་རྒྱུགས་ལེན་བྲིས་པ་ལ་བརྟེན་ནས་སྤྱི་ཚོགས་ནང་དེ་གའི་ཁྱབ་ཆེན་པོ་འགྲོ་ཐུབ་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་ལུང་ཞིག་ལ་དོ་སྣང་ཆེན་པོ་སླེབས་དགོས་པ་དང་ལུང་ཞིག་གི་རྩོམ་རིག་ལ་དོ་སྣང་ཆེན་པོ་སླེབས་དགོས་པ་དེ་སུ་ལ་བརྟེན་པ་རེད་ཟེར་ན། ལུང་ཞིག་གི་སྒྲུང་དང་སྙན་ངག་ཀློག་པ་པོ་གྲགས་ཆེན་པོ་གཉིས་ཀྱིས་ལུང་ཞིག་གི་རྩོམ་རིག་ལ་སྐད་བརྗེ་བྲིས་པ་རེད། ལུང་ཞིག་གི་རྩོམ་རིག་དེ་ཚོ་ཁྱད་ཆོས་འདི་འདྲ་ཡོད་རེད། ཡོན་ཏན་འདི་འདྲ་ཡོད་རེད། དམིགས་བསལ་འདི་འདྲ་ཡོད་རེད་ཟེར་དེ་ཚོ་ཐེར་འདོན་བྱས་ནས་བྲིས་ཡོང་དུས་ག་ལ། ད་ཀློག་པ་པོ་མང་པོ་ཅིག་གིས་ཨ་ནི་རྩོམ་རིག་སྐད་བརྗེ་དེ་ལ་བལྟས་བྱས་ནས་ལུང་ཞིག་ལ་རང་ངོས་ནས་དོ་སྣང་སླེབས་དགོས། ལུང་ཞིག་གི་གཙོ་ཆེ་རེ་རེ་ནས་ཐ་ན་ལུང་ཞིག་གི་ཡིག་འབྲུ་རེ་རེ་ཚུན་ཆད་ལ་དོ་སྣང་ཆེན་པོ་སླེབས་དགོས་ཡ་གནད་དོན་དེ་བྱས་པ་རེད། དེ་འདྲའི་བྱས་བྱས་ནས་ལུང་ཞིག་དེ་ད་དུས་རབས་20པའི་ལོ་རབས་30 40གི་ནང་ལོགས་ལ་རྒྱ་ནག་ནང་ལ་ཕུལ་དུ་བྱུང་བའི་རྩོམ་པ་པོ་ཡིན་པ་ངོས་འཛིན་ཐོབ་པ། ཁོང་གིས་བྲིས་ཡོང་རྒྱུ་གི་རྩོམ་རིག་དེ་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡ་དེ། གུང་ཁྲན་ཏང་ཡར་ཚུགས་དུས་སྐབས་རྩོམ་རིག་གི་ཐོག་ལ་ཤུགས་རྐྱེན་ཆེ་ཤོས་ཨང་དང་པོ་དེ་ལུང་ཞིག་རེད། དེ་འདྲའི་ཐེབས་ཐུབ་ཡ་དེ་སུའི་བཀའ་དྲིན་ལ་བརྟེན་ནས་ཐེབས་ཐུབ་པ་རེད་ཟེར་ན། ལུང་ཞིག་གི་གཙོ་ཆེ་ལ་བརྟེན་ནས་ཐེབས་ཐུབ་པ་ཅིག་མ་རེད། ཨ་ནི་ཀློག་པ་པོ་དེ་ཚོ་གི་ཐད་ལ་དོ་སྣང་བྱས་ནས་ཐེབས་པ་ཅིག་བྱས་ན་ལུང་ཞིག་དང་ཀློག་པ་པོ་གཉིས་བར་མཚམས་ལ་དེ་འདྲའི་གི་འབྲེལ་ཐག་ཉེ་པོ་དང་ཁ་ཐག་ཉེ་པོ་དང་ཕན་ཚུན་འབྲེལ་མཐུད་དེ་སུས་བཟོས་པ་རེད་ཟེར་ན། སྐད་བརྗེ་བ་འདི་ཚོ་གིས་སྐད་བརྗེ་གི་ཟམ་པ་དེ་བཙུགས་པ་ལ་བརྟེན་ནས། ཨ་ནི་རྩོམ་རིག་དེའི་ཐོག་ལ་མི་གང་གིས་དོ་སྣང་ཆེན་པོ་བཟོ་མཁན་བྱུང་། དེ་ལ་བརྟེན་ནས་སྤྱི་ཚོགས་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་དེ་བྱུང་བ་རེད་ཟེར་ཏེ་དཔེ་མཚོན་བཤད་པ་རེད། ཡིན་ཚར་བ་དེ། སྐད་བརྗེ་ཟེར་མཁན་དེ་ཡིན་གཅིག་མིན་གཅིག་སྐད་ར་ཀྱོག་ཀྱོག་ཡིན་དགོས་མ་རེད། སྨད་ར་ཕབ་ནས་ཁོ་ལ་བྲིས་ན། དགག་པ་རྒྱག་ནས་བྲིས་ན་ཡང་སྤྱི་ཚོགས་ནང་ཤུགས་རྐྱེན་ཆེན་པོ་ཐེབས་འགྲོ་གི་རེད། དཔེར་ན་རྗེ་ཙོང་ཁ་པ་ཆེན་པོས་ཨ་མ་འཇུག་པའི་འགྲེལ་པ་དེ་བྲིས་པ་རེད། དེ་ལ་རྒྱལ་ཚབ་མཁས་གྲུབ་ལ་སོགས་པ་དེ་ཚོ་ཡིས་ད་རང་ལུགས་རྩ་འཛུགས་བྱས་ནས་དེ་གི་དོན་དག་དེ་ཚོ་ཕར་གསལ་གསལ་ཏིག་ཏིག་དངོས་སུ་ཁ་གསལ་པོ་མེད་མཁན་དེ་ཚོ་ཡིས་གསལ་པོ་ཅིག་དཀའ་བའི་གནད་དེ་ཚོ་རིགས་པས་ཀྱིས་སྒྲོ་འདོགས་བྱས་ནས་སྤེལ་བ་རེད། ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་དང་པཎ་ཆེན་ཤཱཀྱ་མཆོག་ལྡན་དེ་ཚོ་གིས་དགག་བཞག་བྱས་ནས་དགག་པ་རྒྱག་བྱས་ནས། ཨ་ནི་ཀུན་མཁྱེན་གོ་རམས་པའི་གི་དགག་པ་དོན་ཚན་62རྒྱག་རེད། དེ་འདྲས་བྱས་ནས་དགག་པ་རྒྱག་བྱས་ཙང་དགག་བཞག་གཉིས་ཀ་བཟོ་ས་གི་རྩོམ་རིག་དེ་ག་རེ་ཆགས་འདུག་ཟེར་ན་རྔ་བཟོ་འདྲ་ཅིག་རྔ་ཆེན་པོ་བཟོ་འདྲ་ཅིག་གཅིག་གིས་རྒྱབ་ལོགས་ལ་ཚུར་བརྡུངས། གཅིག་གིས་མདུན་ནས་ཕར་བརྡུངས། གང་ནས་ཕར་བརྡུངས་ན་ཁོ་རྔ་ཡི་རྩ་ནས་སྐད་གྲགས་ཡོང་གི་རེད་ཟེར། སྡུག་བསྔལ་མེད་ན། ཨ་ནི་རྔ་ལ་དབྱུག་གུས་མ་བསྣུན་པ་དེ་སྲིད་གཞན་དུ་ཁྱད་ཅི་ཡོད་ཟེར། ཁོ་འཇམ་ཐིང་ཐིང་ལྷག་ཡོང་རེད། དགོན་པ་ར་ས་ག་ས་ག་ནས་གཅིག་བརྡུངས་འདི་ག་ལ་ད་སྐད་ཆེན་པོ་དེ་གནམ་ས་གཉིས་ཀ་གྲགས་དགོས་དེ་ཆགས། འོ་དེ་འདྲ་ཡིན་ཙང་ནི་བྱས་ཙང་། རྩོམ་རིག་ཟེར་མཁན་དེ་རྒྱབ་ལོགས་སྐད་བརྗེ་བ་ངེས་པར་དུ་དགོས། སྐད་བརྗེ་ཟེར་མཁན་དེ་དགའ་ཕྱོགས་སྐད་བརྗེ་འབྲི་ཕྱོགས་སྐད་བརྗེ་ཆེ་ཡང་མ་རེད། ག་རེ་ཕྱོགས་རེ་སྐད་བརྗེ་བྲིས་ན་རེད། མི་ཁ་ཤས་ཡོད་ཞེས་དང་། དེ་ངས་གོ་རྒྱུ་ཚོར་རྒྱུ་ཁྱོན་ནས་མེད་མཁན་ཀྱང་ཏིག་ཏིག་བསྡད་གི་མི་ཉམ་ཆུང་ཅིག་མི་གི་དགག་པ་རྒྱག་དུས་རེ་ངས་ཚེ་གཅིག་ལག་ལ་ཁོ་སྐད་གྲགས་ཆེན་པོ་ཆགས་འགྲོ་ཅིག་ཡོད་ཅེས། འོ་བྱས་ཙང་རྩོམ་རིག་ཟེར་མཁན་དེ་ལ་སྤྱི་ཚོགས་ནང་ལ་ཕར་ཀློག་པ་པོ་དེ་ཚོ་དོ་སྣང་སླེབས་ཡ་དེ་སྐད་བརྗེ་བ་དགོས་རེད། སྐད་བརྗེ་བ་དེ་ཚོ་གང་ག་དགའ་ཕྱོགས་འབྲི་ཕྱོགས་སྐད་བརྗེ་བ་གཉིས་ཀ་རྩོམ་པ་པོའི་ངོས་ནས་བཤད་ན་བཀའ་དྲིན་ཆེན་པོ་ཆགས་རེད། རྗེ་ཙོང་ཁ་པ་ལ་དགག་པ་རྒྱག་མཁན་གྱི་དགག་བཞག་གཏོང་ས་འདི་ཚོ་ང་ཚོས་དཔེ་ཆ་ཞེ་དྲག་ལྟ་མ་མྱོང་མཁན་དེ་ཚོ་ཁག་མེད། དཔེ་ཆ་ལྟ་མྱོང་མཁན་ཉམས་ལེན་བཟོ་ཐུབ་མེད་ལ་མ་ལྟོས་པའི་ལྟ་མྱོང་མཁན་གྱི་ངོས་ནས་ཆ་བཞག་ན་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་རེད། ཡར་རྒྱས་ག་ཚད་གཏོང་ཡོད། ཁོང་ཚོས་ཀྱི་དགག་པ་རེ་རེ་རྒྱག་ཡོང་དུས་སྐབས་དགག་པ་དེ་ཚོ་ད་ག་ཟེ་རྒྱག་ཡོད་མ་རེད་ད། ཁོང་ཚོས་ཀྱི་དགག་པ་རྒྱག་ཐུབ་དུས་རྗེ་རིན་པོ་ཆེ་རྐུན་མ་རེད། ཇག་པ་རེད། མ་བི་རེད། ཁྲོམ་པ་རེད་ཟེར་ལབ་བཅུག་རྒྱུ་དེ་འདྲས་མ་རེད། དགེ་སློང་ལས་ཀ་རེད་དོ། སྡིག་ལྷད་ཀྱི་རེད་ཟེར་ཡག་བཟོ་འདྲ་བོ་དེ་འདྲས་ལུང་བསྟན་རྫུན་མ་རྒྱག་ཨ་ནི་ཆོ་མ་ངས་རྒྱ་ཁ་ཤས་ཀྱི་སྤོ་གི་རེད་ཟེར་མཁན་བཟོ་འདྲ་བོ་དེ་ཚོ་བློ་སྦྱོང་མེད་མཁན། ཉམས་མྱོང་མེད་མཁན། ཤེས་ཚད་མེད་མཁན། ཞབས་འདྲེན་ངོ་ཚ་རྒྱུ་མེད་མཁན་དེ་ཚོ་བཤད་ཐུབ་དེ་མ་རེད། དེ་ཚོ་ད་ངོ་ཚ་ཡི་རེད། འདི་ལབ་པའི་དེ་ཚོ་བློ་སྦྱོང་མེད་པའི་རྟགས། ག་གེ་མེད་པའི་རྟགས། དགག་བཞག་གཏོང་ས་དགག་པ་རྒྱག་ཡ་དེ་ཚོ་ལུང་གི་རྒྱག་རིགས་པས་རྒྱག་ལུང་དེ་ཚོ་ཡི་ལུང་ཚད་ལྡན་དེ་ཚོ་འདུག་བ། བཀའ་མདོ་རྒྱུད་བསྟན་བཅོས་ནས་ཡོང་ངེས་ཀྱི་ལུང་དེ་ཚོ་རེད་མ་གཏོགས། ཀྱེ་ཀྱེ་ལུང་བསྟན་རྫུན་མ་བཟོ་འདྲ་བ་དེ་འདྲ་ཀྱི་ཡར་ངོ་མར་ངོ་ཁ་གི་འདུག་དེ་འདྲ་མ་རེད། དེ་འདྲའི་སྦྱར་བ་ལ་བལྟས་ཅིག་བྱས་ནས་ད་ཕྱོགས་སྔ་མ་དེ་སོགས་དེ་ལ་བལྟས་པའི་ལས་ཀྱི་དེ་བཀའ་མདོ་རྒྱུད་དེ་དཀྱིལ་ནས་ཀློག་དཀའ་ལས་རྒྱག་ཕར་ལས་གྲ་སྒྲིག་བཟོ། དེ་འདྲའི་བཟོ་དགོས་པའི་སྐབས་ལ་ད་ལུང་གི་ཐོག་ནས་ག་ཚོད་ཡར་རྒྱས་འགྲོ། རིག་པའི་ཐོག་ནས་ག་ཚོད་ཡར་རྒྱས་འགྲོ། སྤྱི་ཚོགས་ནང་ལ་ཨ་མའི་ལྟ་བ་ཤུགས་རྐྱེན་ཆེན་པོ་ག་ཚོད་ཐེབས། དེ་ཚོ་གང་ག་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད། དཔེ་ཆ་ཤེས་མཁན་ཅིག་དང་དཔེ་ཆ་ལྟ་མཁན་ཅིག་ངས་བཤད་ན་ཧ་གོ་བ་རེད། ཨོ་བྱས་ཙང་དེ་གི་རྩོམ་རིག་དཔྱད་བརྗོད་ཟེར་མཁན་དེ་ད་ཤུགས་རྐྱེན་ཆེན་པོ་ཞེ་དྲག་རེད། རྩོམ་རིག་ལ་ཤུགས་རྐྱེན་བཟོ་མཁན་ཡོད་ན་མེད་ན་དེ་ཚོ་ཆགས་ཀྱི་རེད། ད་དཔྱད་བརྗོད་བཟོ་མཁན། དཔྱད་བརྗོད་བྲིས་མཁན་དེ་ཚོ་རེད། རྩོམ་རིག་ཟེར་མཁན་དེ་བཟོ་གྲྭ་བཟོ་འདྲ་པོ་ཅིག་རེད། རྩོམ་པ་པོ་ཟེར་མཁན་དེ་བཟོ་གྲྭ་གི་བདག་པོ་བཟོ་འདྲ་པོ་ཅིག་རེད། ཁོང་གི་ཅ་ལག་དེ་བལྟས་དུས་སྐབས་ལ་འཛམ་བུ་གླིང་ལ་ཡར་ཁྱབ་བསྒྲགས་ཆེན་པོ་ག་རེ་ཟེར་དགོས། ཚོང་གི་ཁྱབ་བསྒྲགས་ཆེན་པོ་འགྲོ་ཡ་དེ་ཚོ་སུས་བཟོ་གི་ཡོད་རེད་ཟེར་ན། བཟོ་གྲྭ་དང་བཟོ་གྲྭ་བདག་པོ་གཅིག་པོ་ཁ་ཁ་ཡོང་གི་མ་རེད། ཚོང་པ་ཆེན་པོ་དེ་ཚོ་བཟོ་ཤེས། ཚོང་པ་ཆེན་པོ་དེ་ཚོ་གི་ཅ་ལག་ཕ་གི་ནས་ཚུར་ཉོ། དེ་ནས་འཛམ་གླིང་ཤར་ནུབ་ག་ས་ག་ལ་དབང་འགྲོ་དུས་སྐབས་ལ་ད་ཁྱབ་བསྒྲགས་འགྲོ་གི་འདུག་ཨོ་དེ་ནང་བཞིན་བྱས་ནས་ད་དཔྱད་བརྗོད་པ་ཟེར་མཁན་དེ་ཚོང་པ་ཆེན་པོ་གི་བཟོ་འདྲ་ཅིག་རེད། རྩོམ་པ་པོ་ཟེར་མཁན་དང་བརྩམས་ཆོས་ཟེར་མཁན་དེ་ང་ཚོ་ཀུང་སི་ཟེར་ན་རྒྱ་སྐད་རེད་བ། ག་རེ་ད་བཟོ་གྲྭ་དང་ད་ང་ཚོ་དཔལ་འབྱོར་གྱི་ལྟེ་གནས་ཆེན་པོ་དང་བཟོ་གྲྭ་ཆེན་པོ་གི་བཟོ་འདྲ་ཅིག་རེད། རྩོམ་པ་པོ་དེ་དེ་གི་སྦྱིན་བདག་གི་བཟོ་འདྲ་བོ་ཅིག་རེད། ཁྱབ་སྤེལ་བཟོ་མཁན་དེ་སུས་བཟོ་འདྲ། ཚོང་པ་ཆེན་པོ་དེ་ཚོ་གིས་ཁྱེར་འགྲོ་རེད། དེ་ཚོ་འཛམ་བུ་གླིང་ག་ས་ག་ལ་ཁྱེར་འགྲོ། ཀློག་པ་པོ་དེ་ཚོ་སུ་རེད་ཟེར་ན་ཚོང་ཁང་ཆུང་ཆུང་དེ་ཚོ་བཟོ་འདྲ་ཞིག་ད་དེ་ཚོ་ག་ས་ག་རེ་ཚུར་ཉོ་རུ་རུ་སོ་སོ་ཆུང་ཆུང་ཚོང་ཁང་ཆུང་ཆུང་བཙུགས་བྱས་ནས་ད་སྤེལ་ཡོང་གི་རེད། ད་སྤྱི་ཚོགས་ནང་ག་ས་ག་ལ་ཆགས་འགྲོ་བ་རེད། ཨོ་དེ་གི་བཟོ་འདྲ་བོ་ཅིག་རེད། དེ་ནས་མ་སོ་སོ་མ་ཀློག་དོན་དག་དེ་ཚོ་རྡོག་རྡོག་ཤེས་ཚར་རེད། ད་གཉིས་པ་དེ་བསྟན་བཅོས་གཉིས་ལ། བསྟན་བཅོས་གཉིས་ལ་མཐའ་དཔྱད་པ། ད་ལྟ་འདི་རྩོམ་པ་པོ་དང་ཀློག་པ་པོ་གཉིས་བར་མཚམས་དེ་ཨ་ནི་ཟམ་པ་བཟོ་འདྲ་དེ་རྩོམ་རིག་དཔྱད་བརྗོད་དེ་རེད། གཉིས་པ་དེ་ད་བསྟན་བཅོས་གཉིས་ལ་མཐའ་དཔྱད་པ། ད་བསྟན་བཅོས་གཉིས་ལ་མཐའ་དཔྱད་བཟོ་སྟངས་དེ། བསྟན་བཅོས་གཉིས་ལ་མཐའ་དཔྱད་ག་འདྲ་བཟོ་དགོས་རེད་ཟེར་ན། བྱས་ཙང་དེ་ནས་མཐའ་དཔྱད་བཟོ་སྟངས་ག་འདྲ་བྱས་ནས་བཟོ་དགོས། ཨ་ནི་རྩོམ་རིག་དེ་གཟུགས་ཁོག་པ་གི་བཟོ་འདྲ་བོ་ཅིག་ཡིན་པ་ཆ་བཞག་ན། འདི་ཤ་རེད་ཟེར་ནས་ཕར་བཞག་འདི་ཚོས་རེད་ཟེར་ནས་ཚུར་བཞག་འདི་རུས་ཁོག་རེད་ཟེར་ནས་ཕར་བཞག་འདི་རྩ་རེད་ཟེར། འདི་རྒྱུ་པ་རེད་ཟེར་ནས་དབྱེ་ཞིབ་ནན་པོས་ལུས་སུ་བྱས། འདི་བེད་སྤྱོད་ཡོད་མཁན་གྱི་ཅ་ལག་རེད་ཟེར་ཡར་བཞག་འདི་བེད་སྤྱོད་མེད་མཁན་གྱི་ཅ་ལག་རེད། འགྲིག་གི་མི་འདུག་ཟེར་ནས་མར་གཡུག་ཡ། གཡུག་བཞག་མཁན་ཅིག་ཡིན་ན་བྱས་ཙང་། གཡུག་གི་ཆ་ཤས་རེ་རེ་ནས་བཤད། མཁོ་མེད་བེད་སྤྱོད་མེད་མཁན་དེ་ཚོ་མར་གཡུག་བཞག་ཡ་དང་བེད་སྤྱོད་ཡོད་མཁན་དེ་ཚོ་ཡར་བཞག་ཞོག་བེད་སྤྱོད་ཡོད་པའི་ནང་ལོགས་ནས་གོང་ཚད་ཆེ་བ་དེ་ཚོ་ཕྱོགས་གཅིག་ལ་སྒྲིག་ཞོག་དང་ཁོར་ཡུག་ག་བ་ལ་འཚམ་པ་དེ་ཁོར་ཡུག་དེ་ལ་ཕར་ངོ་སྤྲོད་བཟོ་ག་རེ་ཟེར་དགོས་རེད། གཏོང་ཤེས་ཡ། འོ་དེ་ནང་བཞིན་ཅིག་བྱས་ནས་རྩོམ་པ་པོས་གི་ག་འདྲས་ཅིག་བྲིས་ཡོད་ན་དེ་ལ་ལེགས་པའི་གི་ཆ་དེ་ཚོ་ཤོད། ལ་ལེགས་པ་ཡིན་པའི་རྒྱུ་མཚན་རྒྱབ་ལྗོངས་གནས་ལུགས་དང་བཅས་པ་བཤད། མ་འགྲིག་པ་དེ་ཚོ་ལ་ཞན་ཆའི་རང་བཞིན་གང་ཡོད་པ་དེ་ཚོ་ཡང་འཛེམ་ཟོན་མེད་པའི་ཐོག་ནས་ཐེར་འདོན་བྱས་ནས་འགྲོ་ཡ་དེ་ད་དེ་རེད། ག་རེ་ཟེར་རྩོམ་རིག་ལ་མཐའ་དཔྱད་བྱེད་སྟངས་དེ་རེད་ཟེར་བ། རོ་འདི་བྱས་ཤག་ད་གསུམ་པ་དེ། གསར་རྩོམ་སློབ་སྟོན་བྱེད་པ། དེ་ནས་གསར་རྩོམ་སློབ་སྟོན་ད་རོ་འདི་དེ་ཟེར་དགོས། དེ་ནས་དེ་རེད། རྩོམ་རིག་རྙིང་པ་བྲིས་ཡོད་རྒྱུ་དེ་ལ་ཨ་ནི་དཔྱད་བརྗོད་གསར་པ་སྤེལ་ནས་དཔྱད་བརྗོད་གསར་པ་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། རྩོམ་རིག་རྙིང་པའི་གི་ལེགས་ཆ་ཆ་ཚང་ཚུར་ལེན་ཐུབ་པ་མ་ཟད་དེ་གི་ཞན་ཆ་དང་སྟོང་ཆ་ཐེར་འདོན་བཟོ་རྒྱུ་དེ་ཚོ་ཕར་བཀོག་ནས་དེ་གི་སྒང་ལ་ཡང་ལེགས་ཆ་གསར་པ་དང་ཨ་ནི་ག་རེ་ཟེར་དགོས་རེད། སྒྱུ་རྩལ་གྱི་ཡིན་ན་རེད། ཨ་ནི་མཛེས་སྡུག་ག་རེ་ཐོག་ནས་གང་ག་དེ་ཚོ་རང་དབང་མེད་ནས་སླེབས་ཐུབ་རེད་ཟེར་དགོས། ལེགས་པའི་ཆ་དེ་ཚོ་ཚུར་བལྟས། ཉེས་པའི་ཆ་དེ་ཚོ་དང་ཞན་ཆ་དེ་ཚོ་ཕར་བལྟས་བྱས་ནས་ད་སྤྱི་ཚོགས་ལ་འཚམ་པའི་གི་རྩོམ་རིག་ཅིག་བྲིས་དགོས་ཀྱི་ཡོད་ན་མཛེས་སྡུག་གི་ཆ་ནས་ག་རེ་གནས་དགོས་ཀྱི་འདུག་སྒྱུ་རྩལ་གྱི་ཆ་ནས་ག་རེ་གནས་དགོས་ཀྱི་འདུག་བསམ་པ། དེ་ནས་དཔལ་འབྱོར་གྱི་ཆེད་དུ་ཡིན་ན་དམག་དོན་འཛུགས་སྐྲུན་ག་རེ་ཡིན་ན་ད་ཁོར་ཡུག་དང་སྤྱི་ཚོགས་དེ་དང་འཚམ་པ་ཅིག་དགོས་ཀྱི་ཡོད་ན་ད་མཛེས་སྡུག་གི་བསམ་པ་ག་རེ་ཡར་གནས་དགོས་ཀྱི་ཁྱད་ཆོས་གསར་པ་ག་རེ་གནས་དགོས་དེ་ཚོ་གང་ག་བསམ་བློའི་ནང་ལ་རང་དབང་མེད་པ། གང་ཡིན་པ་དེ་ཚོ་ཐེར་འདོན་བྱེད་བྱས་ནས་དགག་བཞག་བྱས་རྩོད་པ་སྤེལ་དགོས་ཀྱི་རེད། རྩོད་པ་སྤེལ་དེ་ཡང་སྐྱོན་བརྗོད་བྱེད་སྟངས་ཀྱི་ཐབས་ལམ་གཅིག་དེ་དགག་པའི་ཐོག་ནས་སྐྱོན་བརྗོད་སྤེལ་བ། འོ་དེ་འདྲ་བྱེད་དགོས་ཀྱི་རེད། འོ་ད་དེ་ཚོ་དེ་ནས་སྐྱོན་བརྗོད་བྱེད་སྟངས་རིམ་པ་དེ་རེད། ད་དེ་བཞག་བཞག་དེ་སོ་སོ་ཕར་འགྲོ་ནས་ཀློག་ཨོ་ཡ། ང་ཚོ་ཨོ་པོ་འཛིན་གྲྭ་ཨ་རོ་མ་ར་ཨེ། ཨོ་པོ་འཛིན་གྲྭ་མ་རེད། ཨོ་པོ་འཛིན་གྲྭ་གོང་མ་དེ་རེད། གོང་མ་དེ་རེད། ཨོ་ཡ། ཨོ་དེ་ཁྱོད་ཚོ་ཚགས་པར་ནང་གཅིག་བཏང་ནས་བཞག་དེ་ལ་ལེའུ་11པ་བྲིས། ཁྱོད་ཚོ་ལེའུ་11པ་རྩོམ་རིག་མཐའ་དཔྱོད་ཟེར་བྲིས་ནས་བཞག་སེ་ག་བ་